ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 སངས་རྒྱས་ཀྱི་ད། སངས་རྒྱས་ཀྱི་སྟོང་ཉིད་སྐལ་བཟང་གི། ཟབ་མོ་སྟོང་པ་ཉིད་བསྟན་པའི་ད། ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་བྱས་པའི་ཕན་ཡོན་བསྟན་པའི། ཨ་ནི། མདོ་དེ་གསུངས་ནང་ལ་ད། མདོ་ནང་ལ་གསུངས་དུས་ཙམ་ནས་ད་ག་འདྲ་གསུངས་ཡོད་རེད་ཟེར་དུས། ཅིག་ང་ཚོ་ཟབ་མོ་སྟོང་པ་ཉིད་ལ་དཔེ་ག་རེ་ཟེར་དགོས་རེད། ད་ལྟ་ནང་བཞིན་ད་དཔེ་དེ་འཆད་ཉན་འདྲ་བོ་དེ་འདྲ་ཅིག་ཉི་མ་ཁ་ཤས་དང་སྟོང་ཉིད་ལ་བག་ཆགས་འཇོག་ཐུབ་པ་ཡིན་ན་ཡང་དེ་ནི་དཔེ། ཨ་ནི། ངེས་འབྱུང་གི་སྐྱེ་སྒོ་བཀག་གི་རེད། དེ་འདྲས་གསུངས་པ་རེད། དེ་ནང་བཞིན་ད་སློབ་དཔོན་འཕགས་པ་ལྷ་གི་བཞི་བརྒྱ་པ་ནང་ལ་དེ་ནི། ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་དཔེ་ག་རེ་ཟེར་ད་ང་ཚོ། གོ་བ་ཆགས་ན་ད་བཤད་མི་དགོས་པ་བྱས། ཨ་ནི་ཐོས་བསམ་བྱས་ནས་ཐོས་བསམ་ཙམ་ཅིག་ཟ་བ་ཡིན་ན་ཡང་། ཨ་ནི་དེ་དཔེ་ག་རེ་ཟེར་ཕན་དཔག་ཏུ་མེད་པ། དཔེ་ཆ་ནང་ཚིག་དཔེ་ཆ་ལྟ་འདི་ག་ལ་སྲིད་པ་ཧྲིལ་བོ་ཞེས་པ་ཅིག་གསུངས་རེད་བ། སྲིད་པ་ཧྲིལ་བོ་ཞེས་པ་ཅིག་གསུངས་དུས་ག་ལ། དེ་ཞེ་པོ་ཅིག་གིས་ང་ཚོ། བསོད་ནམས་དང་ཡེ་ཤེས་ཀྱི་ད་གཙོ་བོ་དེ་ཡེ་ཤེས་ཀྱི་ཚོགས། རྒྱ་ཆེན་པོ་ཅིག་ཨ་ནི་བསགས་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་ཀྱི་ཡོད་རེད། དེ་འདི་རྩ་ནས། དཔེར་ན་ཆ་བཞག་ན་ཤེས་རབ་སྙིང་པོ་ལྟ་བུ། ཤེས་རབ་སྙིང་པོ་འདི་ལྟ་བུ་ཅིག་ཡིན་ན། ཤེས་རབ་སྙིང་པོ་འདི་ལྟ་བུ་ཅིག་ཡིན་ན། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དཔེ་ཟབ་མོ་སྟོང་པ་ཉིད་བསྟན་པའི་ཤེར་ཕྱིན་གྱི་མདོ་ཡོངས་སུ་རྫོགས་པའི་ད་སྙིང་པོའི་གི་བཅུད་ལྟ་བུ་དེ་ཡིན་ཙང་ནི། དེ་ནི་ད་ང་ཚོ་ཉི་མ་ཁ་ཤས་ཤིག་གི་ནང་ལ། སྟོང་ཉིད་བསྟན་པའི་གཞུང་ལུགས་འདི་ལྟ་བུ་ཅིག་ལ་ད་དཔེ་ཐོས་བསམ་བྱེད་རྒྱུ་བྱུང་བ་འདིས། ཨ་ནི་བཤེས་གཉེན་གྱི་དོན་དག་ཤེས་པ་ཙམ་མ་ཡིན་པ་ཉིན་རེ་ཉིན་རེ་ལ་སོ་སོ་གི་ད། གཞན་གྱིས་འགྲན་དུ་མེད་པའི་དགེ་རྩ་རླབས་ཆེན་པོ་ཅིག་བསགས་ཀྱི་ཡོད་རེད། ད་དེ་དཔེ་དངོས་གནས། རྒྱལ་བའི་གསུང་དང་། དེ་ནས་ཚད་ཐུབ་ཀྱི་ད་རྒྱ་གར་མཁས་པའི་ལེགས་བཤད་ཚང་མ་ནང་དེ་འདྲ་ཐོན་བསྡད་ཡོད་རེད། དེ་འདྲའི་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ཡང་སོ་སོ་ཉི་མ་གཅིག་གི་དུས་ཚོད་བཏང་ཡ་དེ། ཁོ་དངོས་གནས་ག་རེ་ཟེར་དོན་དུ་ལྡན་པ་འདྲ་པོ་ཅིག་ཆགས་ཀྱི་རེད། སེམས་ལ་དགའ་བ་དང་སྤྲོ་བ་དེ་འདྲ་ཡོང་གི་རེད་གསུང་གི་འདུག་ད་སྔོན་འགྲོ་ཞུ་ཡ་དེ་འདྲ་ཅིག་ཡིན། ད་ཁ་སང་ང་ཚོ་ད། གླེང་གཞི་ག་རེ་ཟེར་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཀྱི་ནང་ནས་ད་ཐུན་མོང་མ་ཡིན་པའི་གི་དོན་དག་དེ། ད་ང་ཚོ་ཁ་སང་རགས་ཞུས་ཚར་བ། ཨ་ནི་སྤྱིར་བཏང་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་ཡིན་ན། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀ་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཅར་དུ་མཉམ་པར་བཞག་པ། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀ་ལ་དུས་གཅིག་ཏུ་ཨ་ནི་མཉམ་པར་བཞག་པ་དང་། སངས་རྒྱས་ཚར་བའི་རྗེས་ལ་ང་ཚོ་ཐེག་པ་ཆེན་པོའི་གྲུབ་མཐའི་དབང་དུ་བྱས་པ་ཡིན་ན། སེམས་ཙམ་པ་ཡན་ཆད་ཀྱི་གྲུབ་མཐའ་ནང་བཞིན་བྱས་པ་ཡིན་ན། དཔེ་བདེན་གཉིས་ཅིག་ཅར་དུ་ག་རེ་ཟེར་མངོན་སུམ་དུ་མ་རྟོགས་པའི་སྐབས་མེད་པ་དང་། བདེན་པ་གཉིས་ལ་དུས་གཅིག་ཏུ་ད་མཉམ་པར་མ་བཞག་པའི་སྐབས་མེད་པ་རེད། ག་དུས་ཡིན་ནའི་ཁོ་དུས་ཚོད་ཀྱི་ཚད་བཀག་གི་ཡོད་མ་རེད། དེ་རྟག་ཏུ་སངས་རྒྱས་ཚར་བའི་གཞུག་གུ་ནི། བདེན་གཉིས་ལ་རྟག་ཏུ་མཉམ་པར་བཞག་བཞག་པ་རེད་པ། མཉམ་པར་བཞག་བཞག་པ་ཡིན་ཞིང་དེ་འདྲ་གསུངས་པ་རེད། རེད་དེ་ཡིན་ན་ཡང་། ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོའི་འགྲེལ་པ་འགའ་ཞིག་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་དེ་འདྲ་ཡིན་ན་འདི་ནང་ལ་དམིགས་བསལ་གྱི། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་གསུངས་དུས་ཙ་ནས། དེ་ཚིག་གི་ནུས་པས་ཀྱི་ཨ་ནི། འོག་ནས་འཆད་པའི་དངོས་གཞི་གི་ཤེས་རབ་སྙིང་པོ་དངོས་གཞི། མ་གསུངས་པའི་སྔ་རོལ་དེ་ལ་སངས་རྒྱས་ཀྱིས་མཉམ་པར་བཞག་པའི་བཟོ་ལྟ་འདྲ་པོ་ཅིག་འདུག་བ། དེའི་ཚིག་གི་ནུས་པས་ཀྱི་ནམ་རྒྱུན་རྒྱུན་ལྡན་གྱི་མཉམ་པར་མ་བཞག་པ་བྱས། སྐབས་འདི་དུས་ཙམ་པ། འོག་ནས་འཆད་པར་འགྱུར་བའི་བཤེས་གཉེན་གྱི་མདོ་དེ་གསུངས་དུས། ཨ་ནི་ཁོ། སངས་རྒྱས་པའི་ག་རེ་ཟེར་བཤེས་གཉེན་གྱི་མདོ་གསུངས་པའི་སྔོན་འགྲོ་འམ་གྲ་སྒྲིག་གི་ཚུལ་དུ་མཉམ་པར་བཞག་པ་འདྲ་བོ་ཅིག་ཏུ་གསུང་གི་ཡོད་དུས་ག་ལ། དེའི་དོན་དག་ག་རེ་རེད་ཅེས་ནས་གསུངས་དུས། ད་དེའི་དོན་དག་དེ། སྤྱིར་བཏང་སངས་རྒྱས་པའི་ཏིང་ངེ་འཛིན་ག་ཚོད་ཡོད་ན་ཡང་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་ཡོད་ན་ཡང་ཁོ་རང་གིས་ཐོབ་པའི་ཏིང་ངེ་འཛིན་ཡོངས་སུ་རྫོགས་པ་ལ་མཉམ་པར་མ་བཞག་པའི་དུས་ཚོད་ཡོད་མ་རེད། མཉམ་པར་མ་བཞག་པའི་དུས་ཚོད་ཡོད་མ་རེད་དེ། དེར་འདུས་པའི་ད་གནས་སྐབས་དེ་ན་འདུས་བསྡད་པའི་གདུལ་བྱའི་གི་སྣང་ངོ་ལ་བྱས་པ་ཡིན་ན། དེ་ནི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ལྟ་བུར་ཅིག་སྣང་བ་རེད། དེ་གནས་སྐབས་དེ་ལ། ག་རེ་ཟེར་ན་འོག་ནས་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་བྱས་པའི་མདོ་ཚིག་མར་གསུངས་དུས་སྐབས་ལ་གཙོ་བོ་དེ། དངོས་བསྟན་ལ་ཟབ་མོ་སྟོང་པ་ཉིད་ཆགས་བསྡད་ཡོད་རེད་བ། ཟབ་མོ་སྟོང་པ་ཉིད་དངོས་སུ་མར་གསུང་དགོས་དུས་སྐབས་ལ། དེ་དང་འབྲེལ་བ་ཡོད་དུས་སྐབས་ལ་དཔེ་དེ་འདུས་པའི་གདུལ་བྱའི་གི་སྣང་ངོ་ལ། མཉམ་བཞག་དེ་ལྟ་བུ་ཞིག་ལ་མཉམ་པར་བཞག་པའི་ཚུལ་བསྟན་པ་དང་། ཡང་མིན་ན་དེ་ལྟ་བུར་ཅིག་སྣང་བ་ཡིན་ཙང་ནི། དེ་ཨ་ནི་གླེང་གཞི་ཐུན་མོང་མ་ཡིན་པ་ནི་རྩ་འདོན་བྱས་པ་རེད་མ་གཏོགས། ཡང་འདི་ལ་མཉམ་པར་བཞག་པ་རེད། གཞན་པ་ལ་མཉམ་པར་མ་བཞག་པ་རེད། དེ་འདྲའི་སྐད་ཆ་རྩ་ནས་མ་རེད། དེ་འདྲ་གསུང་སྟངས་འདྲ་མེད་རེད། ད་ཐེག་པ་ཆེན་པོའི་གྲུབ་མཐའ་བྱས་ན། བྱས་ཙང་ད་ཁ་སང་ང་ཚོ་གླེང་གཞི་ཐུན་མོང་མ་ཡིན་པ་བཤད་ཡོང་དུས་སྐབས་ལ་བྱས་ཙང་། ཟབ་མོ་ཟེར་ཡ་དེ། ཟབ་མོ་ཟེར་ཡ་གི་དོན་དག་དེ་ད་དངོས་སུ་བསྟན་བཞག་རྒྱུ་དེ་ཟབ་མོ་སྟོང་པ་ཉིད་བྱས་རེད་བ། ཤེར་ཕྱིན་གྱི་མདོ་དངོས་སུ་བསྟན་བཞག་རྒྱུ་དེ་ཟབ་མོ་སྟོང་པ་ཉིད་དང་། དེ་ནས་དོན་གྱིས་བསྟན་བཞག་རྒྱུ་དེ་ལ། ཨ་ནི། ས་བཅུ་དང་ལམ་ལྔ་ལ་སོགས་པ་དེ་འདྲས་ལ་ཡང་ཟབ་མོའི་གི་ཐ་སྙད་ཐོགས་ན་འགྲིག་གི་ཡོད་རེད། ད་ཟབ་མོ་སྣང་བ་ཟེར་དུས་སྐབས་ལ་ཁ་སང་ང་ཚོ་འགྲེལ་པ་ག་རེ་རྒྱག་པ་རེད་ཟེར་ན། སྣང་བ་ཟེར་དུས་སྐབས་ལ་ཟབ་མོ་དངོས་བསྟན་གྱི་ཟབ་མོ་དེ་ཟབ་མོ་སྟོང་པ་ཉིད་ལ་བཞག་ནས། པའི་སྣང་བ་ཟེར་དུས་སྐབས་ལ་པའི་ཉི་མ་འཆར་འོང་དུས་སྐབས་ལ་པའི་གཟུགས་གསལ་པོ་ཆགས་པ་ནང་བཞིན་བྱས་ནས་ཟེར། ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་དེ་ལ་སྦྱར་བ། དེ་རྒྱག་སྟངས་གཅིག་བྱས། དེ་རྒྱག་སྟངས་དཔེ་དང་གྲགས་ཆེ་བའི་ད་རྒྱག་སྟངས་གཅིག་དེ་རེད། ད་ཁ་སང་ང་ཚོ་ཞུས་པ་ནང་བཞིན་ཤེས་རབ་སྙིང་པོའི་འགྲེལ་པ་དེ་ལ་རྒྱ་འགྲེལ་མང་པོ་ཡོད་པའི་ནང་ནས་དཔེར་ན། པཎྜི་ཏ་ཕྱག་ན་རྡོ་རྗེ་གིས་བརྩམས་པའི་ཤེས་རབ་སྙིང་པོའི་འགྲེལ་པ་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཟབ་མོ་ཟེར་ཡ་དེ་དངོས་སུ་གསུངས་བཞག་རྒྱུ་དེ་ཟབ་མོ་སྟོང་པ་ཉིད་དང་། སྣང་བ་ཟེར་ཡ་དེ་ཀུན་རྫོབ་པའི་དོན་དག་ལ་སྦྱར་དགོས་རེད། བདེན་པ་གཉིས་ལ་སྦྱར་དགོས་རེད། ཟབ་མོ་དེ་དོན་དམ་པའི་བདེན་པ་སྟོང་པ་ཉིད་དང་། སྣང་བ་ཟེར་ཡ་དེ་ཀུན་རྫོབ་ལ་སྦྱར་དགོས་རེད། སྣང་བ་དེ་ཀུན་རྫོབ་ལ་སྦྱར་དགོས་རེད་ཟེར། དེ་འདྲའི་སྦྱར་འོང་དུས་སྐབས་ལ་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། བདེན་པ་གཉིས་ལ་མཉམ་པར་བཞག་པ། མཉམ་བཞག་གཅིག་གི་ཐོག་ནས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ་ཟེར་དུས། དཔེར་ན། ཟབ་མོ་དེ་དངོས་བསྟན་དེ་ཟབ་མོ་སྟོང་པ་ཉིད་ལ་བཞག་སྣང་བ་དེ་ཀུན་རྫོབ་ལ་བཞག་དུས་སྐབས་ལ་ད་འོག་ནས་འཆད་པའི་ཆོས་ཀྱི་རྣམ་གྲངས་ཟེར་དུས། ཆོས་ཀྱི་རྣམ་གྲངས་ཟེར་དུས་རྣམ་གྲངས་ཞེས་པའི་ཚིག་དེ་གྲངས་ཀ་མང་པོའི་དོན་དག་དང་འདྲ་མི་འདྲ་མང་པོ་ཡིན་པའི་དོན་དག་ལ་གོ་གི་ཡོད་དུས་ཙང་ནི། ད་འདི་ནང་ལ་ང་ཚོ་འགྲེལ་སྐོར་རྒྱག་ས་གཅིག་ལ་བསམ་བློ་བཏང་པ་ཡིན་ན། སྟོང་ཉིད་ག་ཚོད་ཡོད་རེད་ཟེར་ན། ཁྱད་གཞིའི་འགྲེལ་སྐོར་རྒྱག་ས་བརྒྱད་ཀྱི་སྟེང་གི་སྟོང་ཉིད་དེ། སྟོང་ཉིད་ད། སྟོང་ཉིད་ག་སོ། འགྲེལ་སྐོར་རྒྱག་ས་བརྒྱད་ཀྱི་སྟེང་གི་སྟོང་ཉིད་རྒྱག་ས་བརྒྱད་ཟེར་དགོས་རེད་བ། སྟོང་ཉིད་རྒྱག་ས་བརྒྱད་དེ་ཡང་། སྟོང་ཉིད་གྲངས་ཀ་ཁྱད་གཞི་མི་འདྲ་བ་108་ཀྱི་སྟེང་གི་སྟོང་ཉིད་108་ཏག་ཏག་རེད་ཟེར་ན་མ་རེད། འགྲེལ་སྐོར་རྒྱག་ས་བརྒྱད་པོ་དེ་མང་ཆེ་བ་བདེན་ཚིག་རེད་མ་གཏོགས་གྲངས་ཀ་རེ་རེ་མ་རེད། དེ་དུས་སྟོང་ཉིད་མང་རུ་འགྲོ་དགོས་རེད་བ། ད་སྣང་བ་ཟེར་དུས་ཀུན་རྫོབ་ལ་བཞག་དུས་སྐབས་ལ་དེའི་དོན་དག་ག་རེ་གོ་དགོས་རེད་ཟེར་དུས། ཟབ་མོ་སྟོང་པ་ཉིད་བསྟན་ས་གི་ཁྱད་གཞི་ཁོ་རང་འགྲེལ་སྐོར་རྒྱག་ས་བརྒྱད། ཁྱད་གཞི་འགྲེལ་སྐོར་རྒྱག་ས་བརྒྱད་དེ་སྣང་བ་དེ་ཕར་བརྗེ་པོ་བཟོ་ན། ཀུན་རྫོབ་ཀྱི་ཆོས་སྣང་བ་བརྗེ་པོ་བཟོ་ན། ཁྱད་གཞི་འགྲེལ་སྐོར་རྒྱག་ས་བརྒྱད། ད་ཡང་ཁྱད་གཞི་འགྲེལ་སྐོར་རྒྱག་ས་བརྒྱད་ཀྱི་ནང་ནས་སྟོང་ཉིད་ཡིན་ངེས་དེ་འདྲ་ཡོད་ཆོག་གི་རེད། ཟབ་མོ་སྟོང་པ་ཉིད་ཡིན་ངེས་དེ་འདྲ་ཡོད་རེད། ཁྱད་གཞི་ཁོ་རང་འགྲེལ་སྐོར་རྒྱག་ས་བརྒྱད་ཀྱི་སྟེང་གི་སྟོང་ཉིད་ཡིན་ངེས་དེ་འདྲ་ཡོད་ན་དེའི་སྟེང་གི་སྟོང་ཉིད་བསྟན་འོང་དུས་སྟོང་པ་ཉིད་སྟོང་པ་ཉིད་ཆགས་འགྲོ་གི་རེད་བ། དེ་མ་ཡིན་པའི་ཀུན་རྫོབ་པའི་ཆོས་དེ་གའི་དེ་ལ་ཡིན་ན། ཨ་ནི་ཆོས་ཀྱི་རྣམ་གྲངས་ཟེར་ཡོང་དུས་སྐབས་ལ་བྱས་ཙང་དེ་རེད། དེ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ད་ཟབ་མོ་སྟོང་པ་ཉིད་ལ་སྦྱར། སྣང་བ་ཀུན་རྫོབ་པའི་བདེན་པ་ལ་སྦྱར། ད་ཟབ་མོ་སྟོང་པ་ཉིད་དང་སྣང་བ་ཀུན་རྫོབ་དེ། དེ་ཡང་ཟབ་མོ་དེ་གཅིག་མ་ཡིན་པ། སྣང་བ་དེ་གཅིག་མ་ཡིན་པ། རྣམ་གྲངས་དུ་མ། ཀུན་རྫོབ་ཀྱི་ཆ་ནས་ཡང་ཆོས་ཀྱི་རྣམ་གྲངས་དུ་མ། དོན་དམ་པའི་ཆ་ནས་ཡང་ཆོས་ཀྱི་རྣམ་གྲངས་དུ་མ་ལ་དུས་གཅིག་ཏུ་མཉམ་པར་བཞག་པ། དེ་མཉམ་པར་ཞུགས་སོ་ཞེས་པའི་ཚིག་དེ་གིས་སྟོན་དགོས་པ་རེད། དེ་འདྲ་ཡིན་དུས། དོན་དག་ག་རེ་གོ་དགོས་རེད་ཟེར་ན། གང་ལྟར་ཀྱང་བདེན་པ་གཉིས་ལ་དུས་གཅིག་ཏུ་མངོན་སུམ་དུ་མཉམ་པར་བཞག་པ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། སངས་རྒྱས་ལས་གཞན་པའི་ག་རེ་ཟེར། སངས་རྒྱས་ལས་གཞན་པའི་ད་གང་ཟག་སུ་གཅིག་གིས། འཕགས་པའི་གང་ཟག་སུ་གཅིག་གིས་མཉམ་པར་བཞག་ཐུབ་ཀྱི་ཡོད་མ་རེད། ད་གཙོ་བོ་དེ་ཁྱད་ཆོས་དེ་འདྲ་འདྲ་བོ་ཞིག་བསྟན་དགོས་པ་ཟེར། དེ་ཚིག་དེ་འདྲ་དེ། ད་ང་ཚོ་ཁ་སང་ནས་ཉི་མ་མང་པོ་ནས་འགོ་ཚུགས་ཏེ། འགྲེལ་སྐོར་རྒྱག་ས་བརྒྱད། འགྲེལ་སྐོར་སྐད་ཆ་མང་པོ་བཤད་དེ་རོ། དེ་འདི་རྩ་ནས། སྤྱིར་བཏང་འགྲེལ་སྐོར་རྩི་སྟངས་ལ་འདྲ་མི་འདྲ་མང་པོ་ཡོད་རེད། ཨ་ནི་ཤེས་རབ་སྙིང་པོའི་འགྲེལ་སྐོར་དེ་ག་འདྲས་རྩི་དགོས་རེད་ཟེར་དུས་སྐབས་ལ་འགྲེལ་སྐོར་རྩི་སྟངས་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། འགྲེལ་སྐོར་34་རྩི་སྟངས་གཅིག་དང་། འགྲེལ་སྐོར་30་རྩི་སྟངས་གཅིག་དེ་ནས་འགྲེལ་སྐོར་58་རྩི་སྟངས་གཅིག་གི་གསུམ་ཡོད་རེད། དང་པོ་དེ་ཅིག་ཞུ་ན། རྡོག་རྡོག་ཞིག་རྡོག་རྡོག་ཞིག 34 34 58 51 那我们这边来讲， 34། 对。 30 ཐམ་པ། 58། 那 57 了。 58། 58 ལགས། 58 བྱས་པ་གཅིག་ཡོད། ལགས། 51། 51 བྱས་པ་གཅིག་ཡོད། ད་དཔེར་ན་ད་ལྟ་ད་ཨ་ལས་དང་པོ་རེད་བ། དང་པོ་འགྲེལ་སྐོར་ཟེར་ན་ག་རེ་ཟེར་དགོས་པ་རེད། འགྲེལ་སྐོར་ཟེར་ཡ་དེ་རྒྱ་ཡིག་ནང་ག་འདྲ་བརྗོད་ཡོད་རེད། འགྲེལ་སྐོར་ཟེར་ཡ་དེ་ག་འདྲ་ཟེར་དགོས་པ་རེད་ཟེར་ན། འགྲེལ་ཟེར་དུས་སྐབས་ལ་དེ་རེད། རིགས་འགྲེ་གཏོང་ཡ་དེ་ཟེར་དགོས། རིགས་འགྲེ་བཏང་དེ། གཅིག་ལ་སྦྱར་ཚར་ནས་འོག་ལ་མར་རིགས་འགྲེ་བཏང་ཞིག་ཡོད་རེད་བ། དེ་ལ་ཡི་གེ་དེ་འགྲེལ་རེད། རྐང་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ང་ཚོ་ནང་བཞིན་དེ་བོད་ཡིག་ལ་བྱས་པ་ཡིན་ན་རྐང་པ་ལ་ཡང་རྐང་ཟེར་དགོས་རེད་བ། ཡི་གེ་དེ་གཅིག་པ་རེད་བ། རྐང་ཟེར་དུས་སྐབས་ལ་གཙོ་བོ་དེ་གཞི་དེ་ལ་ཟེར་དགོས་རེད། གཞི་གའོ་བཞག་གི་གཞི། དཔེར་ན་ང་ཚོ་དཔེར་ན། ཚིགས་བཅད་ཤོ་ལོ་ཀ་གཅིག་གསུངས་དུས་སྐབས་ཚིག་རྐང་བཞི་པོ་དེ་ཚིག་གི་རྐང་པ་བཞི་ལ་ཤོ་ལོ་ཀ་གཅིག་ཟེར་དུས་སྐབས་ལ། ཚིག་རྐང་གཅིག་དེ། ཚིག་གི་རྐང་པ་དུ་སུ་བཞི་དེ་ཤོ་ལོ་ཀ་གཅིག་གྲུབ་པའི་གཞི་རེད་བ། ཤོ་ལོ་ཀ་གཅིག་ཆགས་དུས་སྐབས་ལ་ཚིག་གི་རྐང་པ་བཞི་རུ་བྱས་འོང་དུས་སྐབས་ལ་ཤོ་ལོ་ཀ་གཅིག་གྲུབ་ཀྱི་ཡོད་དུས་སྐབས་ལ་ཚིག་རྐང་དེ། ཤོ་ལོ་ཀ་གྲུབ་ཡག་གི་གཞི་མ་དེ་ཆགས་བསྡད་ཡོད་ར། དེ་ནང་བཞིན་ང་ཚོ་མི་ལ་བསམ་བློ་བཏང་པ་ཡིན་ན། དེ་ནི་བོད་ཡིག་ནང་ལ་རྐང་པ་ལབ་ཡོད་རེད། རྐང་པ་ཟེར་དགོས་ཡ་ག་རེ་ཟེར་ན་དཔེར་ན། མགོ་དེ་ག་བར་གཏད་ཡོད་རེད། སྐེ་ལ་གཏད་ཡོད་རེད། སྐེ་དེ་མགྲིན་པ་ལ་གཏད་ཡོད་རེད། མགྲིན་པ་དེ་དེ་ནས་མར་ལུས་ཀྱི་ཆ་ཤས་ཐ་མ་ཐ་མ་དེ་བརྟེན་ས་དེ་རྐང་པ་ལ་གཏད་དེ་ཡོད་རེད། རྐང་པ་ལ་གཏད་ཡོང་དུས་ག་ལ་ཁོ་བརྟེན་ས་གི་གཞི་མ་འདྲ་བོ་དེ་ཡིན་ཙང་ནི་ཁོ་རྐང་པ་ལ་ཟེར་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ལྟ་འབྲེལ་རྐང་ཟེར་ཡག་གི་དོན་དག་དེ་མར་རིགས་འགྲེ་གཏོང་ས་གི་གཞི་མ་དེ་ཡིན་ཙང་ནི་ཁོ་ལ་འབྲེལ་རྐང་ཟེར་གི་ཡོད་རེད། རིགས་འགྲེ་མར་བཏང་ས་གི་གཞི་མ་དེ་ཡིན་ཙང་ནི་ཁོ་ལ་འབྲེལ་རྐང་ཟེར་གི་ཡོད་རེད། དཔེར་ན་རིགས་འགྲེ་གང་ཅི་བཏང་དགོས་རེད་ཟེར་དུས་ད་ཤེར་ཕྱིན་གྱི་མདོ་ཀློག་མྱོང་ཡོད་ན་ཤེས་ཀྱི་རེད་བ། ཕུང་པོ་རང་བཞིན་གྱི་དཔེར་ན་གཟུགས་ཕུང་འདྲ་བོ་གཅིག་རང་བཞིན་གྱིས་སྟོང་པ་རེད་ཟེར་དུས་ག་ལ་དེའི་གི་རིགས་འགྲེ་བཏང་ནས་ཚོར་བའི་ཕུང་པོ་རང་བཞིན་གྱིས་སྟོང་པ་རེད། འདུ་ཤེས་ཀྱི་ཕུང་པོ་རང་བཞིན་གྱིས་སྟོང་པ་རེད། འདུ་བྱེད་ཀྱི་ཕུང་པོ་སྟོང་པ་རེད། རྣམ་པར་ཤེས་པའི་ཕུང་པོ་སྟོང་པ་རེད། སྐྱེ་མཆེད་12་སྟོང་པ་རེད་ཟེར་འདུག་སེ་མར་རིགས་འགྲེ་བཏང་ནས་འགྲོ་ས་གི་གཞི་ཅིག་ཡོད་རེད་བ། དེ་ཡིན་པའི་ཆ་ནས་ཁོ་ལ་ག་རེ་ཟེར་དགོས་རེད་ཟེར་ན་འབྲེལ་རྐང་ཟེར། ཕར་རིང་པོ་བྱས་ན། རིགས་འགྲེ་བཏང་ས་གི་གཞི་དེ། རིགས་འགྲེ་གཏོང་ས་གི་གཞི་དེ་ལ་ཟེར་གོ། རྐང་པ་ཟེར་ན་གཞི་ལ་ཟེར་གོ། འོ་དེ་ལ་འབྲེལ་རྐང་དེ་ན་དེ་རེད། ད་ལྟ་ན་ཚད་མེད་ཤེས་རབ་སྙིང་པོ་སྐྱོར་གོ་ར། ད་ཤེས་རབ་སྙིང་པོ་དེ་ལ་འབྲེལ་རྐང་ག་ཚོད་ཡོད་རེད་ཟེར་ན། ད་འབྲེལ་རྐང་རྒྱས་པོ་བྱས་ན་སྔ་ཕྱི་ད་སྔ་ཕྱི་བྱས་པ་དེ་དང་པོ་གསལ་པོ་བཟོས་ན་གཞན་པ་ཧ་གོ་གི་རེད། དཔེར་ན་ང་ཚོ་འདི་ནང་ད་ལྟའི་སྐབས་ལ་ཤེས་རབ་སྙིང་པོ་དེ་ཕུང་པོ་ལྔ་འདུག་བ། གསལ་པོ་འདུག་བ། སྐྱེ་མཆེད་12་ཡོད་རེད། རྟེན་འབྲེལ་ཡན་ལག་12་དེ་ཡོད་རེད། ཨ་ནི་ཁམས་18་ཡོད་རེད། བདེན་པ་བཞི་ཡོད་རེད། ཤེས་རབ་སྙིང་པོ་ནང་མར་ལྟ་དུས། དེ་ཡིན་དུས་སྐབས་ལ་ད་དེ་གི་དེ་ཕར་བསྡོམས་པ་ཡིན་ན་ག་ཚོད་ཡོད་ཟེར། སྔ་ཕྱི་སྔ་ཕྱི་ཡོད་རེད་ད། འོ་དེ་ལ། ཁམས་18་རྗེས་ལ་དེ་ག་རེ་རེད། ལ། ཁམས་18་རྗེས་དེ། ག་རེ། ཁམས་18་རྗེས་ལ་ཡན་གྱི་གསུངས་རོགས། བདེན་པ་བཞི། བདེན་པ་བཞི་ལགས། ལགས། དེ་བྱས་ན་ག་ཚོད་ཡོད་རེད་ཟེར་ན་འབྲེལ་རྐང་ཕར་རྒྱས་པོ་བཤད་པ་ཡིན་ན་སྔ་ཕྱི་སྔ་ཕྱི་ཡོད་རེད། དེ་འདྲ་ཡིན་ཙང་ནི་ཤེས་རབ་སྙིང་པོ་དེ་ལ་འབྲེལ་རྐང་སྔ་ཕྱི་སྔ་ཕྱི་བརྩི་བ་ཡིན་ན་སྔ་ཕྱི་སྔ་ཕྱི་བརྩི་བ་ཡིན་ན་བརྩི་སྟངས་དེ་རེད། ད་དེ་འོག་ལ་སླེབས་ཀྱི་རེད་ད། འོག་ལ་ག་ལེ་སླེབས་ཀྱི་རེད་ད། ད། དེ་ན་ནི་ད་དཔེར་ན་ཆ་བཞག་ན་ཡང་ཁ་ཤས་ཀྱིས་དོགས་པ་དེ་ཟ་གི་ཡོད་ཀྱི་རེད། ཁམས་18་ཟེར་དེ་མིང་དེ་གི་དོན་གོ་མི་འདུག་ད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ཡིན་ན་དེ་འདི་ཡོད་རེད། འདི་ནི་འདི་པ་ཟེར་ཡ་དེ་འདྲ་ཤེས་རབ་སྙིང་པོ་ནང་འདི་ཡོད་རེད། དེ་ནི་ཡོད་རེད། ད་འབྲེལ་རྐང་34་སོང་བ་ཡིན་ན། ཁམས་18་དེ་ཕུད་ཀྱི་རེད། དེ་ཕུད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འབྲེལ་རྐང་108་ཀྱི་ནང་ལ་ཁམས་དྲུག་ཟེར་མཁན་ཅིག་མ་གཏོགས་ཁམས་18་ཟེར་མཁན་ཅིག་ཡོད་མ་རེད། དེ་མེད་དུས་ད་ང་ཚོ་འབྲེལ་རྐང་108་ཀྱི་ནང་ནས་ཚུར་བསྡུ་བ་ཡིན་ནའང་། ཁམས་18་དེ་འབྲེལ་རྐང་108་ནང་ལ་མེད་པ་ཡིན་ཙང་ནི། དེ་ནང་ནས་འབྲེལ་རྐང་ཁམས་18་དེ་ཕུད་བཞག་པ་ཡིན་ན། ཁོ་34་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་ཤེས་རབ་སྙིང་པོའི་འགྲེལ་པ་འགའ་ཤས་ནང་ན་འབྲེལ་རྐང་34་བརྩི་གི་རེད། འབྲེལ་རྐང་34་བརྩི་དུས་སྐབས་ལ་ད་ཁམས་18་དེ་ཕུད་ཀྱི་ཡོད་རེད། ག་རེ་ཟེར་ན། ཁམས་18་དེ་འབྲེལ་རྐང་108་ཀྱི་ནང་ལ་ཡོད་མ་རེད། འབྲེལ་རྐང་108་ཀྱི་ནང་ལ་ཁམས་18་ཀྱི་འབྲེལ་རྐང་ཟེར་མཁན་ཅིག་ཡོད་མ་རེད། ཁམས་དྲུག་གི་འབྲེལ་རྐང་དེ་མ་གཏོགས། དེ་ནས་51་ནས་18་ཕུད་པ་ཡིན་ན་དེ་33་ཆགས་འགྲོ། 33་ཆགས་མ་རེད། 38་ཆགས། 34། 34་ཆགས་དགོས་གསུངས་འདུག་དཔེར་ན། ཕུང་པོ་ལྔ་རེད་བ། ཕུང་པོ་ལྔ་སྐབས་ལ་སྐྱེ་མཆེད་12་བྱས། རྟེན་འབྲེལ་12་མ་རེད་པས། རེད། རྟེན་འབྲེལ་12་རེད་བ། རེད། ད་ག་ཚོད་རེད། དེ་ནས་དེ་སྒང་ལ་27་རེད། བདེན་པ་བཞི་དེ། 31། བདེན་པ་བཞི་དེ་གྲངས་ཀ་རེ་རེ་བཏང་། 31། བདེན་པ་བཞི་དེ་གྲངས་ཀ་རེ་རེ་བཏང་དགོས་རེད་ད། ལགས་རེད། བདེན་པ་བཞི། བདེན་པ་བཞི་དེ་གྲངས་ཀ་རེ་རེ་བཏང་ན་ཏག་ཏག་རེད། 31། 31། 31་རེད། བདེན་པ་བཞི་དེ་གྲངས་ཀ་རེ་རེ་བཏང་ན་31། ལགས་རེད་ཡ། ད་ང་ཚོ་དཔེ་ལྟ་ཆེས་ཤིན་ཏུ་གྲགས་ཆེ་བའི་ད་འབྲེལ་རྐང་108་ཡོད་ར། དེ་གཅིག་བརྩི་ག་དེ་རིང་གཅིག་བརྩི་ག་ལགས་རེད་ཡ། ག་དུས་ཡིན་ན་འབྲེལ་རྐང་དེ་ཐོན་བསྡད་ཡོད་རེད་བ། ལགས་རེད་ཡ། གཅིག་བརྩི་བཞག་གི་རེད་བ། ད་གལ་སྲིད་སྔ་ཕྱི་སྔ་ཕྱི་བཟོས་པ་ཡིན་ན་ད་གིན་སེམས་ཅན་གྱི་གོང་ལ་ཟབ་མོ་སྣང་བརྒྱད་ཀྱི་དེ་ཡར་བསྣན་པ་ཡིན་ན་སྔ་ཕྱི་སྔ་ཕྱི་བཟོ་གི་རེད། ཡིན་ན་དེ་ད་འདོད་མཁན་དེ་དཔེ་ཉུང་ཉུང་རེད། ལགས་རེད། ཟབ་མོ་སྣང་བརྒྱད་ཡར་བསྣན་པ། འོག་ནས་བཤད་པའི་ཟབ་མོ་སྣང་བརྒྱད་ཟེར་མཁན་ཅིག་ཡོད་རེད། ལགས། དེ་ཡར་བསྣན་པ་ཡིན་ན་སྔ་ཕྱི་སྔ་ཕྱི་ཆགས་ཀྱི་རེད། ད་སྔ་ཕྱི་སྔ་ཕྱི་བརྩི་མཁན་དེ་ད་དཔེ་ད་ཤེས་རབ་སྙིང་པོའི་འགྲེལ་པ་ནི་དཔེ་ཉུང་ཧ་ཅང་ཉུང་ཉུང་རེད། ལགས་རེད། གྲགས་ཆེ་བ་ད་གིན་དེ་གི་དེ་རེད། ལགས། ད་གིན་སྔ་ཕྱི་སྔ་ཕྱི་བྱས་པ་ཅིག་ཡོད་རེད་ཟེར་ཡ་དེ། 51་དང་བརྒྱད་ནས་ཞུ་ར། ཨོ་རེད། 51་མ་རེད། ཟབ་མོ་སྣང་བརྒྱད་ཡོད་རེད་བ། རེད་ཡོད། བྱས་ཙང་ཟབ་མོ་སྣང་བརྒྱད་བརྩི་འོང་དུས་སྐབས་ལ་དེ་བརྩི་གི་མ་རེད། ད་འདི་ག་རེ་ཟ། སྔ་ཕྱི་ང་དགུ་ཡིན་ས་ད་ལྟ་རེད། 59་རེད། སྔ་ཕྱི་ང་དགུ་བརྩི་དགོས་དུས་སྐབས་ལ་ང་དགུ་རེད་ད། ང་དགུ་རེད་ད། ངས་ད་ང་གཅིག་ལ་སོ་ཡ། ལགས་རེད། ང་དགུ་བརྩི་དགོས་དུས་སྐབས་ལ་ཟབ་མོ་སྣང་བརྒྱད་མིན་པའི་ང་དགུ་བརྩི་ཡ་ཅིག་ཡོད་རེད། ད་དེ་ཤེས་རབ་སྙིང་པོའི་འགྲེལ་པ་འགའ་ཞིག་འགའ་ཞིག་ནང་མ་གཏོགས་བརྩི་གི་མ་རེད། ཡིན་ན་ད་དེ་མ་བརྩི་ན་འགྲིག་གི་རེད་དེ། ཉེས་ལྟུང་མ་བྱས་ན་འགྲིག་གི་རེད། ད་གིན་དེ་གས་དེ་ཐུགས་སྣང་གནང་ན་ཡག་ག་ཡོད་རེད། ད་རེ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 ་ཡིན་ད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དེ་ལ་50་ག་རེ་ཟེར། 55་དང་། 53་དང་། རྣམ་གཞག་གི་ཆོས་དེ་ལ་53་ཡོད་རེད་བ། ལགས་རེད་ཡ། དེ་རེད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53་དེ་ང་ཚོ་རྡོག་རྡོག་བྱས་ནས་ལས་སླ་པོ་ཅིག་ཅིག་གྲོང་གི་ཡིན་ད། ལགས་རེད། ཧའོ། ངས་གྲངས་ཀ་བཟོ་བྱས་ད་དེ་ཡིན་ད། འོ་ལ་ཡ། ཕུང་པོ་ལྔ་བྱས། ཕུང་པོ་ལྔ་བྱས། རེ་རེ་ཡིན་ད། ཕུང་པོ་ལྔ་ལ་ཀྱང་འཇུག་དབང་པོ་དྲུག་སྐྱེ་མཆེད་བྱས། སྐྱེ་མཆེད་བྱས། གྲངས་ཀ་སྐྱེ་མཆེད་བྱས། དེ་ག་ལྔ་ཀྱང་སྐྱེ་མཆེད་རེད་སོང་ཨ། ལགས་རེད། ཡུལ་དྲུག་བྱས། ཡུལ་དྲུག་རེད་སོང་ཨ། ལགས་རེད། སྤྱི་མཐུན་རེད་སོང་ཨ། ལགས་རེད། སྤྱི་མཐུན་རེད་སོང་ཨ། ལགས་རེད། རྣམ་ཤེས་དྲུག་བྱས། 23་རེད་སོང་ཨ། རེག་པ་དྲུག་བྱས། 29་རེད་སོང་ཨ། ཚོར་བ་དྲུག་བྱས། 35་རེད་སོང་ཨ། ཁམས་དྲུག་བྱས། 48་རེད་སོང་ཨ། རྟེན་འབྲེལ་ཡན་ལག་12་རེད། ད་ག་ཚོད་རེད་སོང་། 53་རེད་ཨ་སོང་། ལགས་རེད། 53། ཨོ་དེ་རེད་ད། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53་དེ་དེ་རེད། ཨོ་དེ་བྱས། ད་ ད་སྦྱིན་སོགས་ཕ་རོལ་ད་རྣམ་གཞག་གི་ཆོས་དེ་ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་བྱས། སྟོང་ཉིད་ལམ་ལྟ་བ་ག་སོ་སྟོང་ཉིད་18་དེ་བྱས། 24་རེད་སོང་ཨ། 24་རེད། 24་རེད་སོང་ཨ། 24་རེད། བྱང་ཕྱོགས་37། བྱང་ཕྱོགས་37་བརྩི་བ་དེ་ག་ལ་སྡེ་ཚན་རེ་རེ་བརྩི་ན་མ་བརྩི་ཡ་ཡོད་མ་རེད། དྲན་པ་ཉེ་བར་བཞག་པ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་འཕགས་ལམ་ཡན་ལག་བདུན། ད་དེ་མན་ཆད་ལ་དེ་ནི་པའི་སྡེ་ཚན་རེ་རེ་བརྩི་དགོས་རེད་མ་གཏོགས་ཅིག་གི་གྲངས་ཀ་སྡེ་ཚན་བཞི་ཡོད་ན་བཞི་དེ་གྲངས་ཀ་བཞི་ལ་བཏང་ཡོད་མ་རེད། དཔེར་ན་འཕགས་པའི་བདེན་པ་བཞི། ཨོ་དེ་ལ་སེམས་32་རེད་སོང་ཨ། བསམ་གཏན་བཞི། ཚད་མེད་བཞི། གཟུགས་མེད་པའི་མཉམ་པར་བཞག་པ་བཞི། གཟུགས་མེད་བཞི། རྣམ་ཐར་སྒོ་བརྒྱད། མཐར་གྱིས་གནས་པའི་མཉམ་པར་འཇོག་པ་དགུ། དེ་ནས་རྣམ་པར་ཐར་པའི་སྒོ་གསུམ། མངོན་ཤེས་དྲུག་ཨ་ནི་ཏིང་ངེ་འཛིན། གཟུངས་ཀྱི་སྒོ། སྟོབས་10། མི་འཇིགས་པ་བཞི། སོ་སོ་ཡང་དག་པའི་རིག་པ་བཞི། བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ། སངས་རྒྱས་ཀྱི་ཆོས་མ་འདྲེས་པ་18། ད་གང་ཟག་ལ་འདི་ཡོད་མ་རེད་པས། རྒྱུན་ཞུགས། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་པ། རང་སངས་རྒྱས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ཨ་མ་རེད། གཞི་ཤེས་དང་པོ་དེ་གཞི་ཤེས། དེ་དང་ཟེར་ད་ལམ་ཤེས། རྣམ་མཁྱེན་དེ་རེད་ད། ཨང་དེ་རེད། ད་དེ་སྔ་མ་དེ་དང་ཕྱི་མ་གཉིས་བསྡོམས་པའི་ག་རེ་ཡོད་རེད་ཟེར་ན་འབྲས་སྐོམ་108་ཟེར་དེ་རེད། དེ་ཡག་པོ་འདུག་དེ་ཡག་པོ་འདུག་ད་འབྲས་སྐོམ་ད་དུང་པའི་འབྲས་སྐོམ་རིང་པོ་བརྩི་སྟངས་ལ་ག་རེ་ཡོད་རེད་ཟེར་ན་ད་དུང་འབྲས་སྐོམ་དེ་ལས་རིང་བ་བརྩི་སྟངས་ཡོད་རེད། བརྩི་སྟངས་ག་རེ་ཡོད་རེད་ཟེར་ན་འབྲས་སྐོམ་150་བརྩི་སྟངས་ཡོད་རེད། ཨ་ནི་འབྲས་སྐོམ་711་བརྩི་སྟངས་ཡོད་རེད། ཡང་པའི་འབྲས་སྐོམ་ཆེས་རིང་ཤོས་བརྩི་འོང་དུས་སྐབས་ལ་འབྲས་སྐོམ་ཆིག་ཁྲི་སྟོང་ཁྲི་གཅིག་དང་ཨ་ནི་ག་ཚོད་རེད། 101429། འོ་དེ་འདྲ་བརྩི་སྟངས་ཡོད་རེད། 150་བྱས་པ་བརྩི་སྟངས་ཡོད་རེད། ལགས། 711་བརྩི་སྟངས་ཡོད་རེད། ལགས། ཨ་ནི་འབྲས་སྐོམ་ཆེས་རིང་ཤོས་དེ་འབྲས་སྐོམ་14429། འོ་དེ་འདྲ་བརྩི་སྟངས། 14429་རེད། ལགས། ད་ལྟ་ན་འབྲས་སྐོམ་108་དེ་ནང་གི་ཡོངས་སུ་གྲགས་པ་དེ་རེད། དེ་ཁྱོད་རང་ཚོ་ཐུགས་ལ་བཞག་ན་འགྲིག་གི་རེད། དེ་རེད། ད་འབྲས་སྐོམ་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་ཡོད་ན་ཡང་། ཨ་ནི་ད་གིན་ཤེས་རབ་སྙིང་པོ་ནང་ལ་གསུངས་བཞག་འཇོག་གི་འབྲས་སྐོམ་34་ནང་ལ་མ་འདུས་པ་ཅིག་འབྲས་སྐོམ་ཅིག་ཅི་ཡང་ཡོད་མ་རེད། ཁོ་དེ་འདི་འགྲོ་འདི་ན། ཨོ་དེ་རེད། དེ་འགྲིག་སོང་ཨ། འོ་ད་དེ་འདྲའི་འདྲ་པོ་ཞིག་ཐུགས་ལ་བཞག་རོགས་གྱིས་ཟེར། ད་དེ་ཐུགས་ལ་བཞག་ཐུབ་པ་ཡིན་ན། དེ་ཐུགས་ལ་བཞག་དགོས་ཡ་ག་རེ་རེད་ཟེར་ན་ང་ཚོ་ཤེས་རབ་སྙིང་པོ་དེ་འབྲས་སྐོམ་དང་འབྲེལ་བ་ཆེན་པོ་འདུག་བ། ཤེར་ཕྱིན་གྱི་མདོ་གི་དེ་ནི་པའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་དེ། ཁྱད་གཞི་འབྲས་སྐོམ་གྱི་ཆ་ནས་ཡང་ཤེས་རབ་སྙིང་པོ་ནང་ལ་ཚུར་བསྡུ་ཐུབ་ངེས་ཅིག་དགོས་རེད། ཁྱད་ཆོས་སྟོང་ཉིད་ཀྱི་ཆ་ནས་ཀྱང་ཤེས་རབ་སྙིང་པོ་ནང་ལ་ཚུར་བསྡུ་ཐུབ་ངེས་ཅིག་དགོས་དུས་སྐབས་ལ། དེ་ནི་འབྲས་སྐོམ་གྱི་གྲངས་ཀ་འདྲ་བོ་དེ་ལ་གོ་བ་འདྲ་བོ་ཏོག་ཙམ་མ་ཆགས་ན་དེའི་བར་ས་ལ་སྟོང་པ་འདྲ་བོ་ཞིག་ལྷག་འགྲོ་གི་རེད། ད་དེ་ཡན་ཆད་དེ་གི་དེ་ནི་ཁ་སང་ང་ཚོ་དང་པོ་དང་པོ་ལ་ཤེས་རབ་སྙིང་པོ་དེ་ལ་སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་རེད་བ། རེད་བ། སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ནང་ནས་ད་སྔོན་འགྲོ་དེ་དེ་ཡན་ཆད་རྫོགས་འགྲོ་གི་ཡོད་རེད། སྔོན་འགྲོ་དེ་ལ་ད་དེ་འདྲ་རྡོག་རྡོག་དེ་ག་རེ་འདུག་ཟེར་ན་སྔོན་འགྲོ་དེ་ལ་སྐད་གཉིས་ཤེས་བྱ་དེ་འགྲོ་སོང་ཨ། བམ་གྲངས་དེ་འགྲོ་སོང་ཨ། འོ་ཡང་ད་ག་རེ་སོང་དེ་གཅིག་པུ་དེ་ལ་ཤེས་རབ་སྙིང་པོའི་འཆད་བྱེད་དེ་འགྲོ་སོང་ཨ། ཡང་ཕྱོགས་གཞན་པ་ཅིག་བཤད་སྟངས་ནང་བཞིན་བྱས་པ་ཡིན་ན་འགྱུར་ཕྱག་རེད། ད་འགྱུར་ཕྱག་མ་རེད་ཟེར་ངས་ཁོ་ཚོ་ཞུས་ཡིན་པ། འཆད་བྱེད་འགྲོ་སོང་ཨ། དེའི་སྒང་ལ་གླེང་གཞི་ཐུན་མོང་བ་དེ་འགྲོ་སོང་ཨ། ཐུན་མོང་མ་ཡིན་པ་དེ་འགྲོ་སོང་ཨ། འོ་དེ་རྡོག་རྡོག་དེ་གས་དེ་སྔོན་འགྲོ་ཆགས་བསྡད་ཡོད་རེད། ད་འདི་ནས་འགོ་ཚུགས་ཏེ་ཤེས་རབ་སྙིང་པོའི་དངོས་གཞི་འགོ་ཚུགས་ཀྱི་རེད། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡ་ཞིག་ཡོད་རེད། ད་དེའི་བར་གྱི་ག་རེ་ཟེར་དགོས་རེད། ཚིག་དེ་རྡོག་རྡོག་དེ་ལ་སེམས་ལ་ཉར་དུས་སྐབས་ལ་ག་རེ་རྡོག་རྡོག་ཉར་དགོས་རེད་ཟེར་དུས་སྐབས་ལ། ཐུགས་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་པའི་སྒོ་ནས་བྲི་བའི་རྒྱུ་ངོས་བཟུང་བ་ཟེར་དགོས་རེད། ད་དེ་ལ། ཐུགས་ཏིང་ངེ་འཛིན་གྱི་བྱིན་གྱིས་ག་དུས་བརླབས་ཡོད་རེད་ཟེར་དུས་གླེང་གཞི་ཐུན་མོང་མ་ཡིན་པ་ནང་བརླབས་ཡོད་རེད། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དེ་གིས། འོག་ནས་ག་རེ་ཟེར་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་ཞིག་དྲི་བ་དྲིས་ལན་གྱི་མདོ་ཚིག་དེ་ཐོན་གྱི་ཡོད་དུས་སྐབས་ལ། ཨ་ནི་པའི་ཐུགས་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་ཏེ་སངས་རྒྱས་ཀྱི་བྱིན་གྱིས་བརླབས་ཡ་གི་རྐྱེན་འདྲ་པོ་ད་གིན་གོང་མ་འགྲོ་ཚར་ཡ་དེ་བྱས། ད་འདི། རེད་བ། འདི། ཐུགས་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་པའི་སྒོ་ནས་དྲི་བའི་རྒྱུ་ངོས་བཟུང་བ། དྲི་བ་དྲིས་ལན་བྱེད་མཁན་གྱི་དྲི་བའི་གི་རྒྱུ་དེ་ངོས་བཟུང་བ་དེ་རེད། ཐུགས་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་པའི་སྒོ་ནས་དྲི་བའི་རྒྱུ་ངོས་བཟུང་བ་ཟེར། འདི་རྡོག་རྡོག་དེ་ལ་ས་བཅད་འདྲ་པོ་སོང་ན་མིང་དེ་བཏགས་དགོས་རེད། ད་ལྟ་ནི་ཚང་རྣམ་པ་ཚོ་མགོ་ཚོས་ཡོད་ར། ད་ལྟ་འདིའི་སྐད་ཆ་དེ་ག་རེ་ཟེར་ན། བཀའ་བསྡུ་བྱེད་མཁན་དེ་ད་ཁ་སང་ང་ཚོ་སྐད་ཆ་བཤད་པ་ནང་བཞིན་བྱས་རྗེས་ཀུན་དགའ་བོ་ཡིས་གསུངས་དུས་སྐབས་ལ། དེ་ནི་ཁོ་ཚིག་དེ་སུ་གི་ཁ་ནས་ཐོན་གྱི་ཡོད་རེད་ཟེར་ན་ཀུན་དགའ་བོའི་ཁ་ནས་ཐོན་གྱི་ཡོད་རེད་ད། སངས་རྒྱས་དེ་འདྲ་ལ་མཉམ་པར་བཞག་ཡོད་རེད་ཟེར། དེའི་རྗེས་ཁོས་མཉམ་པར་བཞག་མ་ཐག་ཏུ་དེ་ནི་སངས་རྒྱས་ཀྱི་མདུན་ལ་བཞུགས་པའི་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཡོད་དུས་སྐབས་ལ་སྤྱན་རས་གཟིགས་ཡང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དེ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་དུས་སྐབས་ལ། སངས་རྒྱས་པའི་ཐུགས་ག་རེ་ཟེར་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་མ་ཐག་ཏུ་སྤྱན་རས་གཟིགས་ཡང་དེ་དང་མཐུན་པར་བྱས་ནས། ཡུལ་ཟབ་མོ་སྟོང་པ་ཉིད་དང་ཡུལ་ཅན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་སྦྱངས་ནས། ཨ་ནི་ཡུལ་ཅན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་གིས་ཡུལ་ཟབ་མོ་སྟོང་པ་ཉིད་དེ་རྟོགས་ནས། ཨ་ནི་མཉམ་པར་ཞུགས་པ་རེད། ཐུགས་དེ་ལ་མཉམ་པར་ཞུགས་པ་རེད། དེ་ལ་མཉམ་པར་ཞུགས་པ་རེད་ཟེར་དུས་སྐབས་ལ་ད་ང་རང་ཚོ་ནང་བཞིན་གཉུག་མའི་གནས་ཚད་ལ་ག་རེ་ཡིན་མིན་ཧ་གོ་ཐུབ་ཡ་ཡོད་མ་རེད་བ། མ་གཏོགས་སྤྱིར་བཏང་ང་ཚོ་ཅིག་མདོ་སྔགས་གཉིས་ཀྱི་ནང་ནས་མདོ་ལུགས་མདོ་ཡི་མདོ་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ན། སྤྱན་རས་གཟིགས་ཟེར་ཡ་དེ་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་སངས་རྒྱས་ཀྱི་འཁོར་ལ་ཕེབས་ཀྱི་ཡོད་རེད་ཟེར་བ། དཔེར་ན་སྔགས་འདྲ་པོ་ཅིག་ན་སྤྱན་རས་གཟིགས་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད། སངས་རྒྱས་ཡིན་ཟེར་ནས་གསུང་གི་ཡོད་རེད། འཇམ་དཔལ་ཡང་སངས་རྒྱས་ཡིན་གསུངས་པ། མདོ་སྔགས་གཉིས་ཀྱི་ནང་ནས་མདོ་ལུགས་བྱས་པ་ཡིན་ན། དོན་ལ་ཁོ་སངས་རྒྱས་ཡིན་ཆོག་གི་རེད། དེ་ཡིན་ན་ཡང་རྣམ་པ་བསྟན་ཡ་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་རྣམ་པ་བསྟན་ནས་ཕེབས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའི་རྣམ་པ་བསྟན་ནས་ཕེབས་ཀྱི་ཡོད་དུས་སྐབས་ལ་སངས་རྒྱས་ཀྱི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ནང་བཞིན། ཁོ་རང་བཞག་མེད་ན་ཡང་དེ་དང་རྗེས་སུ་མཐུན་པ་བྱས་ནས་མཉམ་པར་བཞག་གི་ཡོད་རེད་ཟེར། སྐད་ཆ་རྡོག་རྡོག་འདྲ་པོ་དེ་དེ་རེད། དེ་ནས་ད་ད་རིང་འདི་ཁ་ཐུག་དེ་ལ་དང་པོ་སྔོན་ལ་རེད་བ། ད་ལྟ་འདི་ཚིག་གཅིག་གི་འགྲེལ་པ་མ་བརྒྱབ་པའི་སྔོན་དེ་ལ་ག་རེ་ཟེར། གནད་འགག་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ན། དེ་ང་ཚོ་བོད་ཡིག་ནང་ལ་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡག་གི་ཡང་སྒྲ་ཞིག་འདུག་བ། ད་དེའི་ཡང་སྒྲ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཡང་ག་དུས་ཡིན་ན་རྟག་ཏུ་བཀའ་མང་པོ་གནང་ཡོད་རེད་བ། ཁོ་ཨ་ནི་ད་ལྟ་རྒྱ་ཡིག་འདིའི་ཞབས་ཞུ་དེ་ནང་ལ་ཡང་སྒྲ་མི་འདུག་ཟེར། དེ་ཡིན་དུས་ཙང་ནས་དེའི་ཡང་སྒྲ་དེ་ཡོད་དགོས་ས་རེད། ག་རེ་ཟེར་ན་ང་ཚོ་ད་ལྟ་ཨ་ནི་ཤེས་རབ་སྙིང་པོའི་གི་དེ་ནས་ལེགས་སྦྱར་ཆེན་མོ་དེ་ད་རག་བསྡད་ཡོད་རེད་བ། ང་ཚོ་བོད་ཡིག་ནང་ནས་ཤེས་རབ་སྙིང་པོའི་གི་ཤེས་རབ་སྙིང་པོ་ཕར་ལེགས་སྦྱར་སྐད་ལ་ཕར་བསྒྱུར་རྒྱུ་མ་རེད་ད། སྔོན་གྱི་ཡི་གེ་རྙིང་པ་ནང་ལ་ཡོད་དེ་ངེད་ཀྱི་ལེགས་སྦྱར་གྱི་ཆེན་མོ་དེ་ལྷག་ཡོད་རེད། ལེགས་སྦྱར་གྱི་ཆེན་མོ་དེ་གི་ནང་ལ་འདི་ཁ་ཐུག་དེ་ལ་ཡང་སྒྲ་དེ་ཡོད་རེད། ཡང་སྒྲ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་སྒྲ་ངེས་པར་དུ་ཡོད་དགོས་རེད་ཟེར་བ། ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཨང་། ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཟེར། ད་འདི་ཡང་སྒྲ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ཡང་སྒྲ་དེ་འོག་ནས་འཆད་པའི་འབྲས་སྐོར་ལྷག་མ་ཡོངས་རྫོགས་ཀྱི་སྟེང་གི་སྟོང་ཉིད་མ་ཟད། ཕུང་པོའི་སྟེང་གི་སྟོང་ཉིད་མ་ཟད། འོག་ནས་འཆད་པའི་འབྲས་སྐོར་ལྷག་མ་ཡོངས་རྫོགས་ཀྱི་སྟོང་ཉིད་དེ་ལ་ཡང་མཉམ་པར་བཞག་གི་རེད་ཟེར་གོ་བ་དེ་འདྲ་ལེན་དགོས་རེད། གོ་བ་དེ་འདྲ་ལེན་གྱི་ཡོད་རེད། ཡང་མིན་ན། ང་ཚོ་ཤེར་ཕྱིན་གྱི་མདོ་གསུངས་པའི་གནས་སྐབས་དེ་ལ་ག་རེ་གསུངས་ཚར་ཡོད་རེད་ཟེར་ན། ཤེར་ཕྱིན་གྱི་མདོ་གསུངས་པའི་གནས་སྐབས་དེ་ལ་ག་རེ་གསུངས་ཚར་ཡོད་རེད་ཟེར་ན། བཀའ་དང་པོའི་བདེན་བཞིའི་ཆོས་འཁོར་སྔོན་ལ་འགྲོ་ཚར་རེད་བ། བཀའ་དང་པོའི་བདེན་བཞིའི་ཆོས་འཁོར་གྱི་ནང་ལ་དེ་ནི་དཔེ་གང་ཟག་གི་བདག་མེད་རྒྱས་ཤིང་རྒྱས་པ་བསྟན་ཚར་རེད། དེ་འདྲ་ཡིན་ཙང་ད་རིང་འདི་ཁ་ཐུག་དེ་ལ་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་དུས་སྐབས་ལ་ཆོས་ཀྱི་བདག་མེད་སྐོར། གང་ཟག་ཙམ་མ་ཟད་ཆོས་ཀྱི་སྟེང་དུ་ཡང་ཨ་ནི་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་པ་རེད་ཟེར་དུས་སྐབས་ལ་ཆོས་དང་གང་ཟག་གཉིས་ཀའི་སྟེང་དུ་སྟོང་ཉིད་ལ་མཉམ་པར་བཞག་པ་བསྟན་ཡོང་དུས་སྐབས་ལ། ད་སྟོང་ཉིད་ནང་ལ་ཆོས་དང་གང་ཟག་གི་བདག་མེད་གཉིས་ནི་མ་འདུས་པའི་གི་སྟོང་ཉིད་ཅིག་ཡོད་མ་རེད་བ། ཁྱད་གཞིའི་ཆ་ནས་ཡང་ཡོད་མ་རེད། ཁྱད་གཞིའི་ཆ་ནས་ཡང་མེད་དུས་སྐབས་ལ་དེའི་ཡང་སྒྲ་དེ་དོན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་པོ་ཐུགས་ལ་བཞག་དགོས། ཡང་སྒྲ་དེ་གལ་ཆེན་པོ་ཡིན་པ་དེ་ཐུགས་ལ་བཞག་དགོས་ཅིག་བྱས། ད་ང་ཚོ་དེ་མཐུ་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་པའི་སྒོ་ནས་བྲལ་བའི་རྒྱུ་ངོས་བཟུང་བ་ཟེར་དེ་གི་ཚིག་གི་དོན་དག་ཏོག་ཙམ་མར་ཞུས་པ་ཡིན་ན་ཟེར་བ། ཚིག་གི་དོན་དག་ཞུས་པ་ཡིན་ན་དང་པོ་དང་པོ་ག་རེ་འདུག་ཟེར་ན། ཡང་དེའི་ཚེ་ཟེར་འདྲ་དེ་ཡོད་ཀྱི་རེད་འདུག་བས། ཡང་དེའི་ཚེ་ཟེར་དུས་སྐབས་ལ་ཡང་སྒྲ་དེ་ག་རེ་བསྟན་དགོས་པ་རེད་ཟེར་ན། ཡང་དེའི་ཚེ་ཟེར་དུས་སྐབས་ལ་གང་ལ་ཡང་སྒྲ་དེ་གི་སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ཙམ་དུ་མ་ཟད། དེའི་མཇུག་ཐོག་དེ་མ་ཐག་ཏུ་འཕགས་པ་སྤྱན་རས་གཟིགས་ཡང་འཕགས་པ་སྤྱན་རས་གཟིགས་ཡང་དེ་དང་མཐུན་པ་རེད་ཟེར་ཡང་འདྲ་པོ་ཅིག་གི་གོ་བ་ཅིག་ལེན་དགོས་རེད། དེ་ཡང་སྒྲ་དེ་གི་དང་པོ་ཡང་སྒྲ་གོ་བ་དེ་དེ་རེད། ད་དེ་རེད། ད་དེའི་གཞུག་གུ་དེ་ལ་དེའི་ཚེ་ཟེར་འདུག་དེའི་ཚེ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན་ད་འདི་རེད། ཤེས་རབ་སྙིང་པོ་གསུངས་པའི། ཤེས་རབ་སྙིང་པོའི་མདོ་གསུངས་པའི་ཆེད་དུ་བྱ་བའི་གདུལ་བྱ། རྒྱུད་སྨིན་པའི་དུས་ཚོད་རེད། ད་རྒྱུད་སྨིན་ཟིན་པ། ཏག་ཏག་ཁོ་ཤེས་རབ་སྙིང་པོ་གལ་སྲིད་གསུངས་པ་ཡིན་ན། གསུངས་པའི་གི་དེ་རྒྱུ་རྐྱེན་ཆ་ཚང་ཚང་ཚང་བ་བྱས། གདུལ་བྱའི་ངོས་ནས་བྱས་ན། གདུལ་བྱ་རྣམས་རྒྱུད་ཡོངས་སུ་སྨིན་པ་དེ་གཅིག་བྱས། རེད་བ། གདུལ་བྱ་རྣམས་རྒྱུད་ཡོངས་སུ་སྨིན་པ་དེ་གཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད། བྱིན་གྱིས་བརླབས་པའི་བཀའ་ཡི་རྒྱུད་ཡོངས་སུ་རྫོགས་པ་འགྲུབ་ཚར་བ། གསུང་མ་མི་ངོས་ནས་བསམ་བློ་བཏང་ན། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་བྱས་པའི་ཤེས་རབ་སྙིང་པོའི་མདོ་ཚིག་དེ་གཞན་ནས་མར་གསུང་མཁན་དེ། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཡིན་ཙང་ནི་ཁོ་གཉིས་བྱིན་གྱིས་བརླབས་པའི་རྒྱུད་ཡོངས་སུ་གྲུབ། གསུང་མ་པའི་ངོས་ནས་བྱས་པ་ཡིན་ན་ཡང་བཀའ་དེ་བྱིན་གྱིས་བརླབས་པའི་བཀའ་ཡིན་ཙང་ནི་བྱིན་གྱིས་བརླབས་པའི་གི་དེ་ནི་བཀའ་མར་ཐོན་ཡག་གི་རེད་བ། བཀའ་མར་གསུང་ཡག་གི་དེ་ནི་པའི་རྒྱུ་རྐྱེན་ཡོངས་སུ་གྲུབ། དེ་ཟེར་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་སངས་རྒྱས་ལ་དང་རྟག་ཏུ། དེའི་རྟག་ཏུ་གསུང་མ་པའི་ངོས་ནས། དེའི་རྟག་ཏུ་གསུང་མ་པའི་ངོས་ནས་ཁོ། ག་རེ་ཟེར། ཆ་རྐྱེན་ཚང་ཚང་པ་རེད་བ། དེའི་རྟག་ཏུ་ཆ་རྐྱེན་ཚང་ཚང་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་རེས་དེ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། བྱིན་གྱིས་བརླབས་པའི་བཀའ་ཡིན་དུས་སྐབས་ལ། གང་ཟག་གཉིས་པ་གཅིག་གི་རྒྱུད་ནས་གསུང་དགོས་དུས། ད་གསུང་མ་པའི་གང་ཟག་གཉིས་པ་དེ་ལ་ཡང་རྒྱུ་རྐྱེན་ཚང་མ་ཚང་གི་ཁྱད་པར་ཡོད་དུས་སྐབས་ལ། བྱིན་གྱིས་བརླབས་པའི་བཀའ་མར་ཐོན་མཁན་དང་བཀའ་མར་ཞལ་ནས་གསུང་མཁན་གྱི་གསུང་མ་པའི་ངོས་ནས་བྱས་པ་ཡང་རྒྱུ་རྐྱེན་ཡོངས་སུ་གྲུབ། གསུང་ས་གི་གདུལ་བྱའི་ངོས་ནས་བྱས་པ་ཡིན་ན་ཤེས་རབ་སྙིང་པོ་གསུང་ཡག་གི་པའི་རྒྱུད་ཡོངས་སུ་སྨིན། དེའི་ཚེ་དེ་འདྲའི་ཅིག་ལ་འཁེལ་བ་དེ་ལ་དེའི་ཚེ་ཟེར་གོ། ད་དེའི་ཚེ་ཟེར་དེ་རེད། ད་ ད་དེ་འདྲའི་གི་ད་ཆ་གཅིག་མཚུངས་པའི་གནས་སྐབས་དེ་ལ་ཟེར་བ་ཨ་འདི་རེད། ད་སྐད་ཆ་རྒྱས་པ་གཅིག་གི་ཐོག་ནས་མར་གོ་བདེ་པོ་བཟོ་ན་དང་པོ། དེ་འདྲའི་གི་ཆ་གཅིག་ཚང་ཚར་བའི་གནས་སྐབས་དེ་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་མཉམ་པར་མར་བཞག་འོང་དུས་སྐབས་ལ་ད་མཉམ་བཞག་གི་དོན་དག་དེ་ཤཱ་རིའི་བུ་གིས་དྲིས་པ་རེད་ད། རིམ་པ་གཉིས་པ་དེ་དེ་ལས་ཀྱི་ར། ཨ་ལས་འཕགས་པ་སྤྱན་རས་གཟིགས་ཁོ་རང་ཡང་ཟབ་མོ་སྟོང་པ་ཉིད་ལ་ཕུང་པོ་ལྔ་གིས་མཚོན་པའི་འོག་ནས་འཆད་པར་འགྱུར་བའི་འབྲས་བུ་ཡོངས་རྫོགས་ཀྱི་སྟེང་གི་སྟོང་ཉིད་ལ་མཉམ་པར་བཞག་མཉམ་པར་བཞག་དུས་སྐབས་ལ་ད་མཉམ་པར་བཞག་རྒྱུ་གི་དོན་དག་དེ་དཔེ་ཤཱ་རིའི་བུ་གིས་ཁོ་ལ་དྲི་དགོས་རེད། དྲི་བ་དང་པོ་འགོ་ཚུགས་དགོས་ར། འོ་དེ་འདྲའི་ར་བ་ཞིག་ཡོང་དགོས་རེད། ད་དང་པོ་མཉམ་པར་བཞག་དགོས་དུས་སྐབས་ལ་འདི་འོག་གི་ཨ་ནི། ཚིག་རྒྱས་པ་དེ་གི་དེ་ནི་འཕགས་པ་སྤྱན་རས་གཟིགས་ཕུང་པོ་ལྔ་ཡིས་མཚོན་པའི་ཡོངས་གྲགས་ཀྱི་ད་ཅིག་འབྲས་བུ་ལྷག་མའི་སྟེང་དུ་ཨ་ནི་མཉམ་པར་བཞག་འབྲས་བུ་ལྷག་མའི་སྟེང་གི་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་འབྲས་བུ་ལྷག་མའི་གི་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ལ་བསམ་བློ་བཏང་པའི་སྐབས་དེ་འདྲ་ཅིག་ལ་ཨ་ནི་དེའི་འོག་གི་རྒྱས་པ་འོག་མ་དེ་ང་ཚོ་བལྟས་ཡོད་མ་རེད་ད། དེའི་འོག་གི་རྒྱས་པ་གཉིས་པ་དེ་ག་རེ་དྲི་དགོས་རེད་ཟེར་ན། ཨ་ནི་ཤཱ་རིའི་བུ་གིས་ཁྱོད་རང་སངས་རྒྱས་མཉམ་པར་བཞག་པའི་དོན་དག་དང་ཁྱོད་རང་གིས་དཔེ་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ལ་མཉམ་པར་བཞག་པའི་དོན་དག་དེ་གི་དེ་ལ་ག་རེ་རེད། མཉམ་པར་གང་འདྲས་སེ་བཞག་པ་རེད། གང་འདྲས་བྱས་ན་ཟབ་མོ་སྟོང་པ་ཉིད་རྟོགས་ཟེར་གྱི་ཡོད་རེད། སྟོང་ཉིད་ག་རེ་རེད་ཟེར་དྲི་བ་དེ་ད་དེའི་འོག་ལ་སླེབས་པ་རེད། ད་དེ་འདྲ་ཟེར་དུས་སྐབས་ལ་དེའི་འོག་གི་ཚིག་ཅིག་འདུག་བ། ད་འདི་ཚིག་འོག་མ་དེ་ཚོ་གལ་ཆེན་པོ་རེད་ད། ཚིག་འོག་མ་དེ་ཚོ་གལ་ཆེན་པོ་རེད། སྤྱིར་བཏང་གི་ཆ་ནས་སྐད་ཆ་བཤད་པ་ཡིན་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་དེ། ག་རེ་ཟེར། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་དེ། སྤྱན་རས་གཟིགས་ཀྱི་མིང་རེད་ད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་དུས་སྐབས་ལ་ཁོ་རང་གིས་ད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་ཟེར་དུས་སྐབས་ལ་དེ་ཡན་ཆད་དེ་གི་ཁྱད་གཞི་དེ་བྱས། སྤྱན་རས་གཟིགས་དབང་ཕྱུག་ཟེར་དུས་སྐབས་ལ་སྤྱན་རས་གཟིགས་ཀྱི་མིང་ཆགས་བསྡད་ཡོད་རེད། ཡིན་ན་ཡང་ཚིག་དེ་ཚོ་དོན་དག་གལ་ཆེན་པོ་རེད། ད་དེ་འདྲ་ཟེར་དུས་སྐབས་ལ་ད་དང་པོ་བྱང་ཆུབ་ཡིན་ད། བྱང་ཆུབ། བྱང་ཆུབ། བྱང་ཆུབ་ཟེར་ན་བུ་དེ་མ་རེད་པས། ང་ཚོ་བྱང་ཆུབ་སེམས་དཔའ་སེམས་དཔའ་འདིར་རྒྱ་སྐད་ནང་འདི་མི་འདུག་གས། མི་འདུག་ཨེ། མི་འདུག་ཨོ་ད་ལོགས་ཀ་བཤད་དགོས་རེད་ད། བྱང་ཆུབ་ལོགས་ཀ་རེད་ད། བྱང་ཆུབ་ལོགས་ཀ་རེད་ད། འདི་ནང་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རེད་བ། ད་འདི། ད་བྱང་ཆུབ་ཟེར་གི་རེད་བ། ད་བྱང་ཆུབ་ཟེར་ཡ་དེ་ག་རེ་ཆགས་འདུག་ཟེར་ན། བྱང་ཆུབ་ངོས་འཛིན་བྱེད་དགོས་པ་དཔེ་གལ་ཆེན་པོ་རེད། བྱང་ཆུབ་ཟེར་ཡ་དེ་གང་འདྲ་སེ་ངོས་འཛིན་བྱེད་དགོས་རེད་ཟེར་དུས་སྐབས་ལ། བྱང་ཆུབ་ལ་རྣམ་པ་གསུམ་ཡོད་རེད། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ཟེར་ནས་རྣམ་པ་གསུམ་ཡོད་རེད། མང་པོ་གཅིག་གིས་བྱང་ཆུབ་ཟེར་ཡ་དེ་དོན་དག་དེ། གཟུགས་སྐུ་རྣམ་པ་གཉིས་པོ་བྱང་ཆུབ་རེད་གསུངས་སོ་དེ་འདྲའི་དྲན་མཁན་ཡོད་རེད། སངས་རྒྱས་ཚང་མ་བྱང་ཆུབ་རེད་གསུངས་སོ་དྲན་མཁན་ཡོད་རེད། ཡང་འགའ་ཞིག་གིས་སངས་རྒྱས་ཀྱི་གཅིག་གི་མི་གནས་པའི་མྱང་འདས་ལ་སོགས་པ་དེ་ཚོ་ཡང་བྱང་ཆུབ་རེད་ཟེར་མཁན་དེ་འདྲ་ཡོད་རེད། དྲན་མཁན་ཡོད་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད། བྱང་ཆུབ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཡེ་ཤེས་ཡིན་དགོས་རེད་ཁོ་ལ། བྱང་ཆུབ་ཟེར་ཡ་དེ་མཁྱེན་པ་ཡིན་དགོས་རེད། བྱང་ཆུབ་ཟེར་ཡ་དེ་ལམ་ཡིན་དགོས་རེད། དེ་འདྲའི་གཅིག་དེ་ག་ལ་དཔེར་ན་ཉན་ཐོས་ཀྱི་བྱང་ཆུབ་ཟེར་ཡ་དེ་ཉན་ཐོས་ཀྱི་མི་སློབ་ལམ་དེ་རེད་མ་གཏོགས་ཉན་ཐོས་ཀྱི་གཅིག་གི་སྤངས་པ་དེ་བྱང་ཆུབ་མ་རེད། རང་རྒྱལ་འདྲ་པོ་གཅིག་ནི་རང་རྒྱལ་ཁོ་རང་གི་མི་སློབ་ལམ་དེ། རང་རྒྱལ་གྱི་བྱང་ཆུབ་ཆགས་བསྡད་རེད་མ་གཏོགས་རང་རྒྱལ་གྱི་དེ་ནི་སྒྲིབ་པ་སྤངས་པའི་མྱང་འདས་དེ་རང་རྒྱལ་གྱི་བྱང་ཆུབ་མ་རེད། ཐེག་ཆེན་འདྲ་པོ་གཅིག་ལ་ཡིན་ན་མི་གནས་པའི་མྱང་འདས་དེ་ཐེག་ཆེན་གྱི་བྱང་ཆུབ་མ་རེད། ཡིན་གཅིག་མིན་གཅིག་བྱང་ཆུབ་དེ་ལ་རྣམ་མཁྱེན་བཞག་དགོས་རེད་མ་གཏོགས། གཟུགས་སྐུ་རྣམ་པ་གཉིས་པོ་དེ་བྱང་ཆུབ་མ་རེད། ད་དེ་ག་པར་གསུངས་ཡོད་རེད་ཟེར་ན། དེ་ནི་ག་རེ་གསུངས་པ་རེད། རྗེ་བཙུན་བྱམས་པ་མགོན་པོའི་བསྟན་བཅོས་མངོན་པར་རྟོགས་པ་རྒྱན་གྱི་སྐབས་ལྔ་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དྲི་མ་ཟད་དུ་མི་སྐྱེ་བའི་ཡེ་ཤེས་བྱང་ཆུབ་སྐྱེད་བྱེད་དེ་ཟེར་དེ་ག་ལོ། བྱང་ཆུབ་དེ་ལ་ངེས་པར་དུ་ཡེ་ཤེས་ཡོད་དགོས་གསུངས་པ་རེད། ཐེག་མཆོག་དབྱིག་གཉེན་གྱི་མངོན་པ་མཛོད་ནང་དུ་བྱས་པ་ཡིན་ན་ཡང་ཟད་དུ་མི་སྐྱེ་ཤེས་པ་ནི་བྱང་ཆུབ་ཟེར་དེ་ག་ལོ། ཡིན་གཅིག་མིན་གཅིག་བྱང་ཆུབ་དེ་ལ་ཤེས་པ་ཡོད་དགོས་གསུངས་པ་རེད། གཟུགས་ཡོད་མ་རེད། གཞན་པ་ཨ་ནི་ག་རེ་གོ་ད་གི་དེ། གཟུགས་དེ་ཡོད་མ་རེད། མི་གནས་པའི་མྱང་འདས་དང་སྤངས་པ། དེ་ཚོ་རྟག་པ་དེ་ཚོ་ཡོད་མ་རེད་ཨ། ད་དེ་དགོས་ཡ་ག་རེ་རེད་ཟེར་དེ་ག་ལོ། བྱང་ཆུབ་ཟེར་ཚིག་གཉིས་འདུག་བ། དེ་དངོས་གནས་དགོས་ཀྱི་ཡོད་ས་རེད། ག་ཟེར་ཚིག་རང་གི་ཐོག་ནས་བསམ་བློ་བཏང་ན་ཤེས་ཀྱི་ཡོད་རེད་བ། བྱང་ཟེར་བ་དེ་ག་ལོ། དཔེར་ན་ཉན་ཐོས་ཀྱི་བྱང་ཆུབ་འདྲ་པོ་བྱས་ན་ཕར་བྱང་ཟེར་དེ། བྱང་ཟེར་ཡག་ཚིག་དེ་ཉེར་སྒྲུབ་དག་པའི་ཆ་དེ་བསྟན་དགོས་རེད། ཆུབ་ཟེར་དེ་ག་ལ་ཁོང་དུ་ཆུད་པ། ཚུར་ཁོང་དུ་ཆུད་ཡ་ཅིག་དགོས་རེད། གཉིས་ཀའི་ཆ་ཡོད་པ་ཅིག་དགོས་རེད། ཕར་བྱང་ཅིག་དང་གཉིས་ཀའི་ཆ་ཡོད་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་ནི་ཉན་ཐོས་ཀྱི་མི་སློབ་ལམ་ལྟ་བུ་ཅིག་ཡིན་ན། ཁོ་ཕར་བྱང་ཡག་དེ་ཉེར་སྒྲུབ་ཡོངས་རྫོགས་སྤངས་ཚར་བ། ཆུད་ཡག་དེ་ག་རེ་ཆུད་ཡོད་ཟེར་ན་བདེན་བཞི་མི་རྟག་སོགས་16་ཡོངས་སུ་རྫོགས་པ་དེ་དཔེ་གནས་ས་དུ་ཚུར་ཁོང་དུ་ཆུད་དེ་ཡོད་དེ་ག་ལ། ཁོ་བྱང་ཆུབ་ཟེར་ཡག་གི་ཚིག་གཉིས་ཀྱི་གི། བྱང་ཟེར་ཡག་དེ་གི་དག་པའི་ཆ་དེ་བསྟན་དགོས་རེད། ཆུབ་ཟེར་དེ་གི་ཁོང་དུ་ཆུད་པ་ཚིག་རྟོགས་པ་དང་དེ་འདྲ་རེད་གོ་གི་ཡོད་རེད། དེ་ཡིན་དུས་རང་རྒྱལ་གྱི་བྱང་ཆུབ་ཡིན་ན་ད་ག་རང་ཐེག་ཆེན་གྱི་བྱང་ཆུབ་ཡིན་ན་ད་ག་རང་རེད། ཁོ་ལམ་དགོས་ཀྱི་ཡོད་པ་དེ་རེད། ཤེས་པ་དགོས་ཀྱི་ཡོད་པ་དེ་རེད། ཡེ་ཤེས་དགོས་ཀྱི་ཡོད་པ་དེ་རེད། ད་བྱང་ཆུབ་ཆེན་པོ་ཟེར་ན། བྱང་ཆུབ་ཆེན་པོ་ཟེར་ན་ད་ཐེག་ཆེན་གྱི་བྱང་ཆུབ་དེ་སངས་རྒྱས་ཀྱི་གོ་འཕང་དེ་ལ་མ་གཏོགས་གོ་རྒྱུ་ཡོད་མ་རེད། བྱང་ཆུབ་ཆེན་པོ་ཟེར་ན་ད་རྣམ་མཁྱེན་ལ་མ་གཏོགས་གོ་རྒྱུ་ཡོད་མ་རེད། དེ་ཡིན་དུས་ཙང་ནི་ང་ཚོ་ནམ་རྒྱུན་དེ་འདྲ་ཟེར་གི་རེད་བ། བྱང་ཆུབ་ལམ་རིམ་ཆེན་མོ་ཟེར་ཡ་དེ་ད་ག་རང་རེད་ད། བྱང་ཆུབ་ལམ་རིམ་ཆེན་མོ་ཟེར་དུས་སྐབས་ལ་བྱང་ཆུབ་ཟེར་ཡ་དེ་གི་ལམ་རིམ་ཆེན་མོའི་གི་མཐར་ཐུག་གི་དགོས་པ་བསྟན་དགོས་རེད། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་དེ་རེད། ལམ་རིམ་ཟེར་དུས་དེའི་བྱང་ཆུབ་དེ་ཐོབ་པའི་ཆེད་དུ་ལམ་གྱི་རིམ་པ་འདི་རྗེ་ཙོང་ཁ་པ་ཆེན་པོའི་གསུང་བཤད་འགྲེལ་དུ་བསྒྲིགས་ཡོད་ཟེར་གོ་ར། དེ་རེད། བྱས་ཙང་ཁོ་བྱང་ཆུབ་དེ་མཐར་ཐུག་འབྲས་བུ་ལ་བཞག་ ཨ་ནི་ལམ་རིམ་ཆེན་མོ་ཟེར་དུས་སྐབས་ལམ་གྱི་རིམ་པ་དེ་བྲིས་ཡོད། ཆེན་མོ་ཟེར་དུས་སྐབས་ལ་ལམ་གྱི་རིམ་པ་དེ་བསྡུས་བསྡུས་མ་ཡིན་པ་བྱས་ནས་ཆེས་ཤིན་ཏུ་རྒྱས་ཤིང་རྒྱས་པ་བྲིས་ཡོད་པའི་ཆ་ནས་ཆེན་མོ་ཟེར་བ་ར། ད་བྱང་ཆུབ་དགོས་རེད་གསུངས་ཏེ། དེ་ཡིན་དུས་སྐབས་ལ་ང་ཚོ་མི་གནས་པའི་མྱང་འདས་འདྲ་བོ་ཡིན་ན་རྟག་པ་རེད། ཕར་སྦྱང་ཡ་ལས་མ་གཏོགས་ཚུར་ཆོད་ཡ་མི་འདུག་བ། ད་བྱང་ཆུབ་སེམས་དཔའ་ཟེར་དུས་སྐབས་ལ་དཔེ་ཡག་པོ་ཡོད་རེད། ད་བྱང་ཆུབ་སེམས་དཔའ་ཟེར་དུས་སྐབས་ལ་དོན་དག་དེ་རེད། བྱང་ཆུབ་སེམས་དཔའ་ཟེར་དུས་སྐབས་ལ་བྱང་ཆུབ་དེ་རང་གི་ཐོབ་བྱ་བྱས་པའི་འབྲས་བུ་བྱང་ཆུབ་དེ་ལ་བཞག་ནས་ད་དེ་ཐོབ་ན་སྙམ་པའི་བསམ་བློ་བཏང་བསྡད་མཁན་དེ་ལ་བྱང་ཆུབ་སེམས་དཔའ་ཟེར་དགོས་རེད། སེམས་ཟེར་དུས་བསམ་བློ་བཏང་པའི་སྐད་ཆ་རེད། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་དེ་ཐོབ་རོགས་བྱས་ན། ཐོབ་ན་སྙམ་དུ་ག་དུས་ཡིན་ན་དེའི་ཐོག་ལ་བསམ་བློ་བཏང་བསྡད་མཁན་དེ་ཡིན་ཙང་ནི་ཁོ་ལ་བྱང་ཆུབ་སེམས་དཔའ་ཟེར། ད་དེ་འདྲ་རོ་རོ་བྱས་ན་དེར་ད་རོ་རོ་བྱས་ན། ད་རྒྱ་ཡིག་ནང་དེ་སླེབས་ཐུབ་ཡོད་མེད་མི་ཤེས། བོད་ཡིག་ནང་ལ་རེད་བ། བྱང་ཆུབ་སེམས་དཔའ་ཟེར་དུས་སྐབས་ལ་ནང་གི་ཡི་གེ་ཁ་ཤས་ནང་ལ་པ་པ་རྐྱང་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་པ་གཅིག་པོ་ཡོད་མཁན་གཅིག་བྱས། ད་བྱང་ཆུབ་སེམས་དཔའ་ཟེར་དུས་ད་འོག་པ་ག་བཞག་པ། ད་འོག་པ་ག་བཞག་པ་དེ་བྲིས་ཡོད་ན། དེ་ནི་དེ་ང་ཚོ་ནང་གི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ལ་མ་གཏོགས་གོ་རྒྱུ་ཡོད་མ་རེད། ཐེག་ཆེན་གྱི་བྱང་ག་རེ་ཟེར་ད། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཟེར་བྱང་ཆུབ་སེམས་དཔའ་དེ་ལ་མ་གཏོགས་གོ་རྒྱུ་ཡོད་མ་རེད། ད་པ་པ་རྐྱང་ཡིན་མཁན་དེ་ཡིན་ནའང་ཟེར། ཉན་ཐོས་ཡི་བྱང་ཆུབ་སེམས་དཔའ་རེད། དེ་ཐོབ་མཁན་དེ་རེད། ག་རེ་ཟེར་ན་ཁོ་རང་གི་ཐོབ་བྱ་བྱས་པའི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་ན་སྙམ་བསམ་བཏང་བསྡད་ཀྱི་དེ་རེད་བ། རང་རྒྱལ་ཡིན་ནའང་དེ་ཆགས་བསྡད་ཡོད་རེད། རང་རྒྱལ་ཡིན་ནའང་དེ་ཆགས་བསྡད་ཡོད། ད་འོག་པ་ག་བཞག་པ་ཟེར་དུས་སྐབས་ལ་ག་རེ་གོ་དགོས་རེད་ཟེར་ན། ག་སོ་ཆེད་དུ་བྱ་བའི་ཆ་ནས། རང་གཅིག་པུ་མ་ཡིན་པར་སེམས་ཅན་མཐའ་དག་གི་དོན་དུ། ངས་འབྲས་བུ་བྱང་ཆུབ་ཐོབ་ཀྱི་ཡིན་སྙམ་པའི་བསམ་བློ་བཏང་མཁན། ཡང་། ག་སོ་ང་ཚོ་འགའ་ཞིག་གི་ཆ་ནས་བྱས་པ་ཡིན་ན་དཔེ་དང་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་གྲངས་མེད་གསུམ་དུ། བསྐལ་ཆེན་གྲངས་མེད་གསུམ་དུས་ཚོད་རིང་པོ་གང་ཅི་ཞིག་འགོར་ན་ཡང་། རྗེས་ཐོབ་སོ་སོ་འདྲ་བོ་གཅིག་དང་ཨ་ནི་ཁོ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པའི་བརྒྱུད་རིམ་གྱི་ནང་ལ་ག་རེ་ཟེར་དགོས་རེད། གང་ཟག་རང་ལ་དཀའ་ངལ་འདྲ་བོ་གང་ཅི་འདྲ་བོ་ཅིག་འཕྲད་པ་ཡིན་ན་ཡང་། དང་ལེན་བྱེད་ཐུབ་ཟེར་ཡ་ཚིག་གི་ནུས་པ་སྟོན་ཡ་དེ་ལ་དཔའ་ཟེར། དེ་དཔའ་ཟེར་དེ་ང་ཚོ་དཔའ་བོ་དཔའ་དེ་རེད་ད། རེད། མི་སྡར་མ་མ་ཡིན་པ་དཔའ་བོ་དཔའ་དེ། རེད། ད་ད་ནང་ང་ཚོ་འདི་ནས་བེད་སྤྱོད་བཏང་བསྡད་དེ་ག་རེ་བཏང་བསྡད་ཡོད་རེད་ཟེར་ན་ད་འོག་པ་ག་བཞག་པ་བཏང་བསྡད་ཡོད་རེད་ད། ད་འོག་པ་ག་བཞག་པ་ཟེར་ཡ་དེ་ད་ཁོ་ཚོ་འདི་ནས་བོད་ཡིག་ཤེས་མཁན་འདྲ་བོ་ཡོད་ན། ང་ཚོ་ནང་བཞིན་མི་བློ་ཁོག་ཆེན་པོ་དང་མི་དཔའ་བོ་དེ་འདྲ་ལ་བེད་སྤྱོད་བཏང་ཡ་དཔའ་དེ་རེད་ཟེར། དེ་ཡིན་དུས་སྐབས་ལ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དང་ནང་བཞིན་ང་ཚོ་བོ་ས་ཟེར་ཡ་གཉིས་གཅིག་པ་གཅིག་རྐྱང་རེད། ད་དེ་ཉན་ཐོས་དང་རང་རྒྱལ་ལ་གོ་གི་མ་རེད་བ། རེད། ད་དེའི་འོག་དེ་ལ་ག་རེ་ཡོད་རེད་ཟེར་ན་སེམས་དཔའ་ཆེན་པོ་ཟེར་ཡ་ཞིག་འདུག་བ། ད་དེ་གོ་ཡོད་ཟེར། སེམས་དཔའ་ཆེན་པོ་ཟེར་དུས་སྐབས་ལ་དེ་དང་པོ་དེ་གི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་བསྟན་དགོས་པ་རེད། ད་གོ་བདེ་ཤོས་དེ་ཡག་ཤོས་དེ། འགྲེལ་པ་མང་པོ་ཡོད་པའི་ནང་ནས་ཆེས་ཡག་ཤོས་དེ། དང་པོ་བྱང་ཆུབ་སེམས་དཔའ་ཟེར་དུས་སྐབས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་བསྟན་དགོས་པ་རེད། གཉིས་པ་སེམས་དཔའ་ཆེན་པོ་ཟེར་དུས་སྐབས་ལ་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་བསྟན་དགོས་པ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཅིག་གཉིས་ཡོད་རེད་བ། ང་ཚོ་ནམ་རྒྱུན་དེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་བྱང་ཆུབ་ཀྱི་སེམས་ཟེར་དེ་ག་དུས་ཡིན་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་འདྲ་བཤད་དེ་ཡོད་རེད་བ། ད་དོན་དམ་པའི་བྱང་ཆུབ་ཀྱི་སེམས་ཡང་བསྐྱེད་ཡོད་པ་བསྟན་དགོས་པ་རེད། དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ག་དུས་ཐོབ་ཀྱི་རེད་ཟེར་དུས་སྐབས་ལ་ཐེག་ཆེན་གྱི་མཐོང་ལམ་ཡན་ཆད་མ་གཏོགས་ཐོབ་ཀྱི་མ་རེད། དོན་དམ་པའི་བྱང་ཆུབ་ཀྱི་སེམས་ཐོབ་པ་ལ་ཡིན་གཅིག་མིན་གཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཐོབ་པ་དེ་སྔོན་ནས་འགྲོ་དགོས་རེད། དེ་ཡིན་དུས་སྐབས་ལ་སེམས་དཔའ་ཆེན་པོ་ཟེར་དུས་སྐབས་ལ། དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་བསྟན་དགོས་པ་རེད། ད་གོ་བདེ་ཤོས་དེ་རེད། ད་སྤྱིར་བཏང་གི་བྱང་ཆུབ་སེམས་དཔའ་ཟེར་དེ་ཆགས་པ་ལ། ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་སྐབས་སུ་ཚོགས་ལམ་ཆུང་ངུ་ནས་ཐོབ་པ་རེད་བ། ད་དོན་དམ་པའི་བྱང་ཆུབ་ཀྱི་སེམས་དཔའ་ཆགས་པ་ལ་ཡིན་གཅིག་མིན་གཅིག་ཐེག་ཆེན་མཐོང་ལམ་ཡན་ཆད་དགོས་རེད། དེ་མ་གཏོགས་མེད་དུས་སྐབས་ལ་ཡིན་གཅིག་མིན་གཅིག་ཐེག་ཆེན་འཕགས་པ་དགོས་དུས་སྐབས་ལ་ཕལ་ཆེར་ད་སེམས་དཔའ་ཆེན་པོ་ཟེར་གོ་བ་དེ་དེ་འདྲ་ཞིག་མི་རེད་གསུངས་འདུག་ཨོ་ཡ། ད་དེ་འགྲིག་སོང་། ད་དེ་འདྲ་ཡིན་ཙང་འཕགས་པ་སྤྱན་རས་གཟིགས་ལྟ་བུ་ཅིག་ཡིན་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་དུ་མ་ཟད་དོན་དམ་པའི་བྱང་ཆུབ་ཀྱི་སེམས་ཡང་བསྐྱེད་ཚར་བ་ཡིན་ཙང་ནི་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆགས་འདུག་ད། ཨོ། གཅིག་ལབ་དགོས་ཡ་ཅིག་ག་རེ་བྱས་ནས་ཁོ་ལ་དང་པོ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ལབ་དགོས་ཡ་ག་རེ་རེད། གཉིས་པ་དེ་ལ་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་དགོས་ཡ་ག་རེ་རེད་ཟེར་ན་ད་དེ་དཔེ་ཡག་པོ་ཡོད་རེད། ག་ཟེར་ན། མཐར་ཐུག་གི་འབྲས་བུའི་སྐུ་ཡོད་རེད་བ། མཐར་ཐུག་གི་སངས་རྒྱས་ཀྱི་སྐུ་དེ་ལ་གཉིས་ཡོད་རེད་ཟེར། མཐར་ཐུག་གི་སངས་རྒྱས་ཀྱི་སྐུ་དེ་ལ་ཀུན་རྫོབ་བདེན་པ་ཡིན་དེ་ཉིད་ཀྱི་སངས་རྒྱས་ཀྱི་སྐུ་དེ་ག་ཟེར་ན་རྣམ་མཁྱེན་ཆགས་བསྡད་ཡོད་རེད་བ། རྣམ་མཁྱེན་ལྟ་བུ་ཡིན་ན་ཤེས་པ་རེད། ཁོ་ཀུན་རྫོབ་བདེན་པ་ཡིན་པའི་སངས་རྒྱས་ཀྱི་སྐུ་དེ་ཆགས་བསྡད་ཡོད་རེད་བ། འདི་གཙོ་བོ་གཞན་སེམས་ཅན་མཐའ་དག་གི་ཆེད་དུ་དེ་དེ་ཉིད་ཇི་སྙེད་ཀྱི་བསམ་པ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གོ་རེད། ཁོ་རང་མཐར་ཐུག་གི་སོ་སོའི་ཐོབ་བྱ་བྱེད་པའི་འབྲས་བུའི་གི་སྐུ་དེ་ཀུན་རྫོབ་བདེན་པ་ཡིན་པའི་སངས་རྒྱས་ཀྱི་སྐུ་དེ། འབྲས་བུ་རྣམ་མཁྱེན་དེ་ཀུན་རྫོབ་བདེན་པ་ཡིན་པའི་སངས་རྒྱས་ཀྱི་སྐུ་ཆགས་བསྡད་ཡོད་རེད། དེ་ཐོབ་ན་སྙམ་པའི་བསམ་པ་གཞན་དོན་དེ་དེ་ཐོབ་ན་སྙམ་པའི་བསམ་པ་ཡིན་ཙང་ནི་ཁོ་ལ་ཀུན་རྫོབ་སེམས་བསྐྱེད་ཟེར། དོན་དམ་པའི་སེམས་བསྐྱེད་ཟེར་དུས་སྐབས་ལ་སངས་རྒྱས་ཀྱི་སྐུ་ཡི་ནང་ནས། ད་དཔེར་ན་ཨ་མ་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། ངོ་བོ་ཉིད་སྐུ། ངོ་བོ་ཉིད་སྐུ་ལྟ་བུ་དེ་ཟབ་མོ་སྟོང་པ་ཉིད་རེད་བ། དེ་དོན་བདེན་པ་ཆགས་བསྡད་ཡོད་རེད། སྟོང་ཉིད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་ངོ་བོ་ཉིད་སྐུ་དེ་དཔེ་ནི་ངོ་བོ་ཉིད་གཞན་དོན་དུ་ངོ་བོ་ཉིད་སྐུ་ཐོབ་ན་སྙམ་པའི་བསམ་པ་དང་། ཐོབ་ན་སྙམ་པ་དེ་དེ་འདྲ་མ་རེད་ད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན་ན་ནི་རྟོག་པ་ཡོད་རེད། ཡིན་གཅིག་མིན་གཅིག་ཁོ་རྟོག་མེད་ཡིན་དགོས་མ་རེད། དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ལ་ཡིན་གཅིག་མིན་གཅིག་དེ་དངོས་སུ་རྟོགས་པ་ཞིག་དགོས་ར་ད། ངོ་བོ་ཉིད་སྐུ་རང་བཞིན་རྣམ་དག་གི་ཆ་ཆེན་པོའི་ངོ་བོ་ཉིད་སྐུ། རྡོག་རྡོག་བྱས་ན་ངོ་བོ་ཉིད་སྐུ་ཁོ་རང་སྟོང་ཉིད་ཆགས་ཀྱི་ཡོད་རེད། འདི་དངོས་སུ་དུ་རྟོགས་པའི་སྒོ་ནས་དེ་དེ་ཉིད་དུ་གསུངས་པ་ཅིག་དགོས་དུས་ག་ལ། ཁོ་ཐོབ་བྱའི་ཡུལ་དེ་དོན་དམ་ཡིན་པའི་ཆ་ནས་དེ་དངོས་སུ་དུ་རྟོགས་པའི་སྒོ་ནས་དེ་ཉིད་བྱེད་མཁན་དེ་ལ་དོན་དམ་པའི་བྱང་ཆུབ་ཀྱི་སེམས་དང་། ཀུན་རྫོབ་པའི་སྐུ་དངོས་ཀུན་རྫོབ་པའི་སྐུ་དེ་དེ་ཉིད་བྱེད་མཁན་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཡ་གི་སྐུ་དེ་ལ་ཐོབ་བྱའི་འབྲས་བུ་དེ་ལ་ཀུན་རྫོབ་དོན་དམ་གཉིས་ཡོད་པའི་ཆ་ནས་བྱང་ཆུབ་ཀྱི་སེམས་དེ་ལ་གཅིག་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་གཞན་པ་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དགོས་པ་རེད། ད་དེ་གོ་དེ་ལ་ག་ཟེར་ན་འཕགས་པ་ཟེར་འདུག་ཨ། ཟེར་རེད་ནི། འཕགས་པ་ཟེར་དུས་ག་ལ་ག་ཟེར་ན། ང་རང་ཚོ་བོད་པའི་སྐད་ལ་བྱས་ན་དཔེ་ཡག་པོ་ཡོད་རེད། འཕགས་ཟེར་དུས་ག་ལ། འོག་མ་དེ་གང་ལ་ཡང་འགྲོ་ཟེར་མཁན་དེ་ལ་འཕགས་ཟེར་གི་རེད་བ། འོག་ནས་གང་ལ་ཡང་འགྲོ་མཁན་དེ་ལ་འཕགས་ཟེར་གི་རེད། ད་རིང་འདི་ཁ་དུས་འཕགས་པ་ཟེར་དུས་སོ་སྐྱེ་གི་ས་ལས་རིང་འདས་པ་ཡིན་ཙང་ནི་སོ་སྐྱེ་ལས་བརྒལ་ཚར་ཡོད་རེད། ཁོ་འཕགས་པའི་གང་ཟག་མཐོང་ལམ་ཡན་ཆད་ཐོབ་ཚར་མཁན་དེ་ལ་འཕགས་པ་ཟེར་གོ། དེ་ཟེར་དུས་ང་ཚོ་འཕགས་པ་སྤྱན་རས་གཟིགས་ཟེར་ཡ་ཁོ་རང་གི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་གི་ཐ་སྙད་དེ་ལ་འགྲེལ་བཤད་རྒྱག་འོང་དུས་ག་ལ་འཕགས་པ་ཟེར་ཡ་དེ་གི་གཙོ་བོ་དེ་བསྟན་གི་རེད་གསུངས་འདུག་ཨ། མཁྱེན་པའི་ཡོན་ཏན་དེ་བསྟན་གི་རེད་ཟེར། སྤྱན་རས་གཟིགས་ཟེར་ཡ་དེ་གི་བརྩེ་བའི་ཡོན་ཏན་བསྟན་གི་ཡོད་རེད། དབང་ཕྱུག་ཟེར་ཡ་དེ་གི་ནུས་པའི་ཡོན་ཏན་བསྟན་གི་ཡོད་རེད་འདུག་སེ་རྒྱག་ཡོད་རེད། རྒན་ཁོང་ཚོ་དྲི་བ་གཉིས་ཟེར་གྱི་འདུག་ད། དེ་ཤ་ཡིན་པས། གཅིག་གཅིག་བཏང་ཞིག་ད། རྒན་ཐ་མ་དེ་རྗེས་ཞུ་ཆོག་གི་རེད་ལབ་ད་ཁོང་ཚོ། ལར་རྒན་ཁ་སང་ང་ཚོ་དེ། ང་ཚོ་འདི་བཀའ་གནང་དུས་དེ་ན། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་དེ་ནས་གསུངས་ཡོང་དུས་གལ་སྲིད་དེ་གི་ཤེས་རབ་སྙིང་པོ་གི་མཆོད་བརྗོད་ཀྱི་དབང་དུ་བྱས་པ་ཡིན་ན་ང་ཚོ་འདི། ང་ཚོ་བཀའ་གསུམ་གྱི་ནང་ནས་བཀའ་གསུམ་པོ་གི་ནང་ལ་ག་རེ་ཆུད་རེད། ཞལ་ནས་གསུངས་པའི་བཀའ་དང་རྗེས་སུ་གནང་བའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་གསུམ་གྱི་ནང་ལ་ག་རེ་བཞག་པ་རེད། བྱིན་གྱིས་བརླབས་པའི་བཀའ་ཡིན་པ་རེད། ལགས་རེད། བྱིན་གྱིས་བརླབས་པའི་བཀའ་རེད། ལགས་རེད། སངས་རྒྱས་ཀྱི་ཞལ་ནས་ཤེས་རབ་སྙིང་པོའི་གི་མགོ་མཇུག་བར་གསུམ་ལ། སངས་རྒྱས་ཀྱི་ཞལ་ནས་གསུངས་པ་དེ་མི་གི་མཇུག་ལ་ཏིང་ངེ་འཛིན་ལ་ཡར་ཞུགས་ནས་ལེགས་སོ་ལེགས་སོ་མི་འཆད་མ་གཏོགས་ཅིག་གི་སངས་རྒྱས་ནས་ཞལ་ནས་གསུངས་པ་ཁྱོན་ནས་ཡོད་མ་རེད། མགོ་མཇུག་ཡོངས་རྫོགས་ལ། ད་དུང་ཐུང་ཐུང་ཅིག་འདུག་ཡ། ལགས་རེད་འདུག་ད་ནི་རྒན་ང་ཚོ་ནམ་རྒྱུན་གྱི་ང་ཚོ་རྒན་དེ་རྩིས་པའི་ཁ་སང་ཁོ་ཚོ། ད་དེ་དཔེ་ཡག་པོ་འདུག་ངས་གོ་སོང་། ང་ཚོ་བོད་སྐད་ཐོག་ནས་ཅིག་ཞུ་ཆོག་འདི་ང་ཚོ་ད་ལྟ་ཤེར་ཕྱིན་ནང་ལོགས་ཀྱི་འབུམ་དང་ཉི་ཁྲི་གི་ནང་ལོགས་ཀྱི་ནམ་རྒྱུན་གླེང་གཞི་ཐུན་མོང་བ་གཞན་པ་ནང་ལ་ཡིན་པ་ཡིན་ན་དེ་འདྲ་འཕགས་པའི་དགེ་འདུན་ཆེན་པོ་ལ་དགེ་སློང་གི་དགེ་འདུན་ཆེན་པོ་ལ་སོགས་པ་དེ་ཚོ་5000་མཉམ་དུ་བཞུགས་ཐབས་ཅིག་ཏུ་བཞུགས་དེ་འདྲ་ཅིག་མང་པོ་མཇལ་མྱོང་། འདི་ཁ་སང་ང་ཚོ་མར་སོང་དུས་ད་དགེ་འདུན་ཆེན་པོ་དེ་ཐབས་ཅིག་ཏུ་བཞུགས་ཟེར་ཏེ་དགེ་འདུན་དེ་ལ་2550་དེ་གསུངས་བཞག་དེ་ལ་མི་འདྲ་བ་ཁྱད་པར་ཡོད་དམ་མེད། དེ་དང་འཕགས་པའི་དགེ་འདུན་ཆེན་པོ་ལ་སོགས་པའི་དེ་ཚོ་ནང་ལ་ང་ཚོ་ལྷག་བཅས་དང་ལྷག་མེད་ཀྱི་དགྲ་བཅོམ་པ་གི་ཁྱད་པར་ཡོད་རེད་པས། ཡང་ན་དེ་ཚང་མ་ལ་ལྷག་བཅས་དགྲ་བཅོམ་པ་རེད་པས། ཡང་ན་དེ་ནང་ལྷག་མེད་དགྲ་བཅོམ་པ་ཡོད་ན་མེད། ད་དང་པོ་དེ་གི་དྲི་བ་དེ་གི་ལན་དེ་སྔས་མ་ནས་དེ་དོགས་པ་བྱུང་ནས་ལན་དེ་གཞུང་ཆེན་མོ་ནང་ལ་གསུངས་ཡོད་རེད། དང་པོའི་ལན་དེ། ད་བཞི་ལ་སྦྱར་དུས་སྐབས་ལ་ག་རེ་ད་གིན་2550་དེ་དུམ་བུ་བཞི་ལ་བཏང་བཞག་ན་དགེ་འདུན། དགེ་འདུན་ཁོ་རང་ཡིན་དེ་གི་བཞི་བྱས་པ་གཅིག་གི་2550་བཟོས་ན་ད་5000་ཡར་ཡོད་ཅིག་རེད་གི་རེད། དེ་ལ་དཔེ་ཁྲི་གཅིག་ཆགས་འགྲོ་གི་རེད། མ་རེད། 2500་དེ་བཞི་བྱས་པ་ཡིན་ན་ཁྲི་གཅིག་ཆགས་འགྲོ་གི་རེད། ཨོ་ག་ཚོད་ཆགས་ཀྱི་རེད། ཁྲི་གཅིག་ལྷག་ལྷག་ཆགས་འགྲོ། ཁྲི་གཅིག་དང་2000། དགེ་འདུན་500། ད་དགེ་འདུན་500་ཟེར་དུས་སྐབས་ལ་ཕལ་ཆེར་དེ་ཡིན་ས་རེད། དགེ་འདུན་500་ཟེར་ན་ག་ཚོད་རེད་ད། དགེ་འདུན་500་ལ་བཞི་བྱས་པ་ཡིན་ན་2000་ཆགས་འགྲོ། བཞི་ཆགས་འགྲོ་གི་རེད་པས། རེད། 2000་ཆགས་འགྲོ། མ་ད་དེ་འགྲོ་ལྡོག་བྱེད་ཡོད་རེད། ག་རེ་ཟེར་དགོས་རེད། གྲངས་ཀ་བརྩི་སྟངས་དེ་ལ་ག་རེ་ཡོད་རེད་ཟེར་ན། ག་ཚོད་ཆགས་ཀྱི་རེད་ད། 5000་ཆགས་པ་ཡིན་ན་དགེ་འདུན་ག་ཚོད་དགོས་རེད་ད། 5000་ཆགས་པ་ཡིན་ན་དགེ་འདུན་ལ་དགེ་འདུན་གྱི་ དགེ་འདུན་བྱས་པ་ཡིན་ན་ག་ཚོད་ཆགས་དགོས་རེད། 5000་ཆགས་པ་ཡིན་ན་དགེ་འདུན་བྱས་ན། ཁོ་1000་ལྷག་ཟེར་བ། ལགས་རེད། 1000་ལྷག 1000་ག་ཚོད་རེད། 1250་རེད། 1250་རེད་བ། ལགས་རེད། རེད། བྱས་ཙང་མདོ་འགའ་ཞིག་ནང་ལ་དེ་རེད། མདོ་འགའ་ཞིག་ནང་ལ་ག་རེ་ཡོད་རེད་པས་ཟེར་ན། དགེ་འདུན་མདོ་འགའ་ཞིག་གི་ཤེར་ཕྱིན་གྱི་མདོ་འགའ་ཞིག་གི་གླེང་གཞི་ནང་ལ། དགེ་འདུན་ག་ཚོད་ཡོད་རེད་ཟེར་ན་དགེ་འདུན་1250་ཟེར་ཡ་དེ་འདྲ་ཡོད་རེད། ཡང་མདོ་འགའ་ཞིག་ནང་ལ་བྱས་ན་དགེ་འདུན་5000་ཟེར་ཡ་དེ་འདྲ་ཡོད་རེད། ད་དེ་དགེ་འདུན་དང་དགེ་སློང་ཟེར་འོང་དུས་སྐབས་ལ་ཁྱད་པར་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། གཅིག་དགེ་འདུན་རེད། གཅིག་དགེ་སློང་ཡིན་དུས་གྲངས་ཀ་རེ་རེ་བརྩིས་ན་5000་བྱས། གྲངས་ཀ་དགེ་འདུན་ལ་བརྩི་བ་ཡིན་ན་1200་ལྷག་ཟེར་བ། ལགས་རེད། དེ་འདྲའི་གཡས་གཡོན་བརྩི་ཡ་གཅིག་ཡོད་རེད་ཟེར། ཨ་ལེ་ངས་དང་པོ་དེ་ཞུས་ད། ལགས་རེད། དེ་གཅིག་རེད་སོ་ཡིན། ཡ་ཡ་ལགས་རེད། ད་ཤེར་ཕྱིན་གྱི་མདོ་ཟེར་མཁན་དེ། ཁོ། ང་ཚོ་འདི་འདྲ་པོ་ཅིག་ཡིན་ན་རེད་བ། ང་ཚོ་འདི་འདྲ་པོ་ཅིག་ནི་ཤེར་ཕྱིན་གྱི་མདོ་མར་གསུངས་དུས་སྐབས་ལ། གཞུང་ས་གཅིག་ལ་དུས་ཚོད་གཅིག་ལ་ཡོངས་རྫོགས་གསུངས་ཡོད་ན། ཨ་ནི་གྲངས་ཀ་མང་ཉུང་གི་ཁྱད་པར་དེ་ག་རེ་རེད་ཟེར་ནས་སྐད་ཆ་དེ་བཤད་ཆོག་གི་རེད་བ། དེ་མ་རེད། ཤེར་ཕྱིན་གྱི་མདོ་དེ་གསུང་ས་གི་འགོ་བཙུགས་ས་དེ་ག་རེ་ཟ། བྱ་རྒོད་ཕུང་པོའི་རི་ནས་འགོ་བཙུགས་ཡོད་རེད་དེ། ཤེར་ཕྱིན་གྱི་མདོ་ཡོངས་རྫོགས་གསུང་ས་དེ་བྱ་རྒོད་ཕུང་པོའི་རི་ཆགས་ཀྱི་ཡོད་མ་རེད། གལ་སྲིད་བྱ་རྒོད་ཕུང་པོའི་རི་ལ་གསུངས་པ་ཡིན་ན་ཡང་ཨ་ནི་ཉི་མ་གཅིག་ལ་དུས་གཅིག་ཏུ་གསུངས་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོང་མང་ཉུང་གི་ཁྱད་པར་དེ་ཡོང་ཆོག་གི་རེད། ངས་ད་དུང་བཤད་ཡ་དེ་དེ་མ་རེད། ད་དུང་ད་གིན་ཉིད་ལ་བཤད་ཡ་དེ་མ་རེད། རྒྱས་འབྲིང་བསྡུས་གསུམ་གྱི་གླེང་གཞི་ནང་ལ་མི་འདྲ་བ་གཉིས་སླེབས་ཀྱི་རེད། མཚམས་མཚམས་ལ་5000ལེན་དགོས་རེད། མཚམས་མཚམས་ལ་ག་རེ་ཡིན་ན། 1250ཡིན་ན་གཅིག་ལེན་དགོས་རེད། འདིའི་ལན་དེ་ད་གིན་དེ་རྒྱག་ཡོད་རེད། འདི་གཅིག་ལ་གསུང་ས་དེ། ཡིན་ན་ཤེར་ཕྱིན་གྱི་མདོ་ལ་མདོ་ཚན་མི་འདྲ་བ་ཅིག་ཁ་སང་ང་ཚོ་23རྩ་བཞི་ཟེར་གྱི་གསུངས་པ་རེད། དེ་ཁོ་དེ་གཅིག་ཏུ་ས་ཆ་གཅིག་ལ་གསུངས་པ་ཡོད་མ་རེད་ལ། གལ་སྲིད་ས་ཆ་གཅིག་ལ་གསུངས་ཡོད་ན་དེ་སྲིད་གཅིག་ལ་གསུངས་པ་ཡོད་མ་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ད་རིང་འདི་ནང་ལ་ཤེས་རབ་སྙིང་པོ་སྐད་ཆ་བཤད་དུས་སྐབས་ལ་ཉི་མ་མང་པོ་འགྲོ་དུས་སྐབས་ལ་གྲངས་ཀ་འདྲ་གི་མི་འདུག་དེ་ནང་བཞིན་ཆགས་ཆོག་གི་རེད། ཤེས་རབ་སྙིང་པོ་འདྲ་བོ་ཅིག་ཡིན་ན་ཁོ་དེ་གི་འཁོར་ལ་ཞུགས་བྱང་ཆུབ་ཀྱི་དགེ་སློང་གི་དགེ་འདུན་ཆེན་པོའི་ནང་ལ་ཐམས་ཅད་དགྲ་བཅོམ་པ་རེད་པས་ཟེར་དུས་སྐབས་ལ། ཀུན་དགའ་བོ་མ་གཏོགས་ཡོངས་རྫོགས་དགྲ་བཅོམ་པ་རེད་གསུངས་པ་རེད། དེ་གསལ་པོ་གསལ་ཤོས་བྱས་ནས་ཡོད་རེད། ཀུན་དགའ་བོ་མ་གཏོགས་ཡོངས་རྫོགས་དགྲ་བཅོམ་པ་རེད། དེ་གསལ་པོ་གསལ་ཤོས་བྱས་ནས་ཡོད་རེད། ག་སོ་འགྲེལ་པ་དང་གསུང་ནང་ལ། ལགས་རེད། གཅིག་དེ་བྱས། ཟག་པ་མ་ཟད་ཀྱི་གཅིག་ཡོད། དེ་ནི་ཀུན་དགའ་བོ་རེད་ཟེར་ནས་ཡོད་རེད། རེད་དེ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཤེར་ཕྱིན་གྱི་མདོ་གཞན་པའི་མདོ་གཞན་པ་གསུང་ས་གི་འཁོར་ལ་གཞོན་ནུ་བརྒྱད་ཀ་འདུག་དེ་ཡོད་པ་དེ་མདོ་ཁོ་རང་ནང་ཐོན་གྱི་ཡོད་རེད། དེ་ཡིན་དུས་སྐབས་ལ་མཚམས་མཚམས་ལ་ཨ་ནི། དགྲ་བཅོམ་ལྷག་བཅས་དང་ལྷག་མེད་ཚང་མ་ད་ང་ཚོ་ད་རིང་འདི་ཐེག་ཆེན་གྱི་དོན་དག་བཤད་ཀྱི་ཡོད་རེད་ད། དགྲ་བཅོམ་ལྷག་དགྲ་བཅོམ་ཡིན་ན་ལྷག་བཅས་ལྷག་མེད་ག་རེ་ཡིན་ན་ཡོང་ཆོག་གི་རེད། ཡིན་གཅིག་མིན་གཅིག་དགྲ་བཅོམ་པ་རྐྱང་རྐྱང་ཡིན་དགོས་ཀྱི་རེད་པས་ཟེར་ནས་དེ་དགོས་ཀྱི་མི་འདུག་ག་ཟེར་ན་གཞོན་ནུ་བརྒྱད་ཀ་ཡོང་ས་དེ་ནས་འདུག་ཡིན་ན་ད་ལྟ་བཤེས་གཉེན་གསུང་ས་དེ་ཨ་ནི་ག་རེ་ཟེར་དགོས་རེད། གང་ཟག་པའི་འདི་ནང་ལ་ཁ་སང་ང་ཚོ་2500། 50། དེ་ནང་ལ་གང་ཟག་གཅིག་མ་གཏོགས་ཡོངས་རྫོགས་དགྲ་བཅོམ་པ་རེད། གཅིག་དེ་ག་རེ་ཟེར་ན་ཀུན་དགའ་བོ་རེད་ཟེར་ནས་དེ་འདྲ་གསུང་ས་འདུག་བ། དེ་རེད། ད་འདི་ནང་ལ་ལབ་དགོས་ཡ་གཅིག་ག་སོང་རང་རྒྱུད་རྩ་བ་ཉིད་ནས་ཡོད་མ་རེད། རང་རྒྱུད་ཁྱོན་ནས་ཡོད་མ་རེད། ཡོད་མ་རེད། ད་སངས་རྒྱས་ཀྱི་མདོ་དངོས་སུ་གསུང་ས་གི་འཁོར་ལོ་རང་རྒྱུད་གཅིག་ཡང་ཡོད་མ་རེད། ཁྱོད་རང་ཚོ་བཀའ་འགྱུར་ཀློག་དེར་བ། རང་རྒྱུད་ཀྱི་མདོ་གསུང་ས་གི་འཁོར་སངས་རྒྱས་ཀྱི་མདོ་གསུང་ས་དངོས་སུ་ཡོད་ས་གི་འཁོར་དེ་ལ་རང་རྒྱུད་ཡོད་ཟེར་ཡ་གི་མིང་དེ་ཚོ་གཅིག་ཡང་ཡོང་གི་མ་རེད། ཡོད་མ་རེད། རང་རྒྱུད་ཀྱི་གཞི་ལམ་འབྲས་གསུམ་ཡོངས་སུ་རྫོགས་པ་དེ་དངོས་སུ་གསུང་ས་དེ་ཉན་ཐོས་ལ་གསུང་དགོས་རེད་ད། ངས་ཉན་ཐོས་ལ་མ་གསུངས། དེ་ནས་ཁྱོད་རང་གི་ཕར་ལན་སྤྲད་ཡ་ཟེར། ད་མདོ་དེ་ཁོ་རང་ཚོ་གི་བློ་སྦྱོང་བྱས་ཤག་ག་རེ་ཟེར་ན། དེ་ཡོད་རེད་བ། རང་རྒྱུད་ལ་སྨོན་ལམ་ཆེན་པོ་གསུམ་ཡོད་རེད། ད་འདི་ནས་ཞུས་ན། དེ་ནང་ནས་སྨོན་ལམ་གཅིག་དེ་ག་རེ་ཟེར་ན། ཁོ་རང་གི་སྨོན་ལམ་དེ་ནང་ལ་སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་བྱེད་ཡ་གི་སྨོན་ལམ་དེ་ཡོད་རེད། དང་པོ་ཉིད་ནས། དེ་རང་རྒྱུད་ཀྱི་སྨོན་ལམ། སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་བྱེད་ཡ་གི་སྨོན་ལམ་བཏབ་ཡ་དེ་རྦད་དེ། གསེར་རི་རང་རྒྱུད་ཡིན་ན་བསྐལ་པ་བརྒྱ་སྨོན་ལམ་དེ་བཏབ་ནས་འགྲོ་དགོས་རེད་ད། སོ་སྐྱེ་རང་རྒྱུད་ལྟ་བུ་ཡིན་ན་ཁོ་བསྐལ་པ་ཆེན་པོ་གཅིག་སྨོན་ལམ་དེ་བཏབ་ནས་འགྲོ་དགོས་རེད། དེ་རྒྱ་ལོག་རྒྱ་ལྗོངས་མང་པོ་ཡོད། ད་དགོན་དང་སང་ཉིན་ནས་ཤོད་ཤོག་སངས་རྒྱས་རྒྱལ་བ་རྡོ་རྗེ་གདན་ལ་སངས་རྒྱས་ཚར་བ། སངས་རྒྱས་ནས་ཝཱ་ར་ཎ་སི་ལ་དང་པོ་ཕར་འགྲོ་དུས་སྐབས་ལ་ཝཱ་ར་ཎ་སི་གི་དེ་ནས་ནགས་གསེབ་དུ་བ་ལ་རང་རྒྱུད་དཔེ་མང་པོ་ཡོད་རེད། དེ་ནས་སངས་རྒྱས་རྡོ་རྗེ་གདན་ལ་བསྙེན་པར་རྫོགས་པ་སངས་རྒྱས་ནས་ཝཱ་ར་ཎ་སི་ཚུར་ཕེབས་ཀྱི་ཡོད་པ་དེ་ཁོ་རང་ཚོ་མངོན་ཤེས་ཀྱིས་གཟིགས་ཡོང་དུས་སྐབས་ལ། ཨ་ནི་རང་རྒྱུད་མང་པོ་ཅིག་ནི་གནས་གཞན་པ་ལ་རྫུ་འཕྲུལ་གྱི་ཐོག་ནས་འཕུར་འགྲོ་གི་ཡོད་རེད། རང་རྒྱུད་མང་པོ་ཅིག་ནི་ན་ནམ་མཁའ་ལ་ཡང་འཕུར་བྱས་པའི་ག་རེ་ཟེར་དགོས་རེད་ད། ཅིག་རྫུ་འཕྲུལ་ཡ་མ་ཟུང་བསྟན་ནས་ཨ་ནི་ཁོ་དགོངས་པ་རྫོགས་པའི་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་འོག་ལ་ག་རེ་ཡོད་ཟེར་ན། ཝཱ་ར་ཎ་སི་གི་མི་དེ་ལ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ཡ་ཅིག་ཡོད་རེད། ལྷུང་ཟེར་དགོས་ཡ་དེ་རེད། 那如果跟大家讲 ད་ག་རེ་རེད། ག་རེ་རེད། ཡག་པོ་རེད་བ། ཨ་ནི་སངས་རྒྱས་མཇལ་ནས་ཡག་པོ་རེད་བ། ག་རེ་བྱས་ནས་སངས་རྒྱས་དང་ཐག་རིང་འགྲོ་དགོས་རེད་ཟེར་ཡ། ག་རེ་བྱས་ནས་རེད་ཟེར་ཡ་ཅིག་ཡོད་རེད་བ། ད་དྲི་བ་དེ་གི་ལན་དགོས་ན་སང་ཉིན་ལ་ཤེས་ཤོག་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།